སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ། སྤྱི་ལོ་2021སྤྱི་ཟླ་3་པའི་ཚེས་27། ལས་ཉིན་12་པ། རེས་གཟའ་སྤེན་པའི་ལས་རིམ་འགོ་འཛུགས་ཞུ་ཡ་ཡིན། དེ་རིང་དྲི་བ་དྲིས་ལན་གྱི་དུས་ཚོད་མེད། ལས་རིམ་དང་པོ། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10་པའི་སྙན་ཐོ་མུ་མཐུད་སྙན་སྒྲོན་གནང་མཁན། མང་གཙོ་རྩིས་ཁྲ་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དམངས་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་10་པའི་དམངས་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པའི་སྙན་ཐོ་དང་། དེར་འཛིན་སྐྱོང་གི་མཇུག་སྐྱོང་བྱེད་ཤུལ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2016་17་ལོའི་གཙོས་རྩིས་སྙན་ཁག་ལ་ཞིབ་འཇུག་གིས་རྩིས་སྙན་ལན་འདེབས་ཀྱིས་འགྲིག་པ་དང་། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་དང་། ད་དུང་ཡང་མ་འགྲིག་པར་འབྲེལ་ཡོད་ལས་ཁུངས་དང་སྡེ་ཚན་སོ་སོ་ནས་མུ་མཐུད་མཇུག་སྐྱོང་དགོས་པ་བཅས་ཀྱི་གྲུབ་དོན་རྒྱབ་གཉེར་སྙན་ཐོ། དམིགས་བསལ་སྡེ་ཚན་གྱི་ལས་ཁུངས་ཁག་གཅིག། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཡོངས་ཀྱི་ཡོང་འབབ་དང་ངེས་ཅན་འགྲོ་གྲོན། རྒྱུན་གྲོན། དམིགས་བསལ་བཅས་ཀྱི་ཕྱོགས་བསྡོམས་མ་དངུལ་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་82། ཁ། དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་15། ག། དམངས་གཙོ་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱིས་འགྲིག་པ་གྲངས་4། ང་། རྩིས་སྙན་ལན་འདེབས་ཀྱིས་འགྲིག་པ་གྲངས་46། ཅ། དོགས་འདྲི་སོང་བ་གྲངས་16། ཆ། དོགས་འདྲི་ལན་འདེབས་ཀྱིས་འགྲིག་པ་གྲངས་11། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། གཅིག། རྩིས་སྙན་ཨང་40205། དགོས་དངུལ་འཕྲལ་ལ་ཕྱིར་འབུལ་ཞུ་བདེ་ཐད། ཕྱིར་བསྡུ་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་40215། རང་ཚོགས་ས་གནས་ཁག་ནས་རྒྱུན་གྲོན་འགྲོ་གྲོན་དོ་བསྡུར་ཞུས་པའི་ཐད། ཧ་བ་བུ་རང་ཚོགས་ཀྱི་བྱ་རིན་ཁག་གསུམ་གྱི་བྱུང་འཛིན་ས་འགོ་ལས་ཁུངས་ནས་བསྡུ་ལེན་ཞུས་ཏེ་རྩིས་ཞིབ་ལ་དམིགས་དོན་གྱི་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་40218-ཀླད་ཀོར། སྐུ་ཚབ་དོན་ཁང་གི་ཕྱི་རྒྱལ་ལས་དོན་ཐོག་ཁྲལ་མ་ཕུལ་བ་ནས་ཕྱིར་བསྡུ་ཞུ་དགོས་ཐད་རྩིས་སྙན་ལན་འདེབས་སུ་5%ཉེས་ཆད་མཚོན་བྱེད་དུ་ཕྱིར་བསྡུ་དགོས་པ་མངོན་རྒྱུ་ཡོད་པ་ཞུ་རྒྱུ་ཡིན། གསལ་བ་ལྟར་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བཞི། རྩིས་སྙན་ཨང་5021། ཕྱི་རྒྱལ་ཁང་གླ་དང་ཁ་འདོན་གྱི་3%ཕྱིར་བསྡུ་མ་ཞུས་པའི་ཐད་ཕྱོགས་འགལ་གྲོང་ཟུར་རྩད་གཅོད་ཀྱིས་ཕྱིར་བསྡུ་ཐུབ་པ་དགོས། ལྔ། རྩིས་སྙན་ཨང་5023། སྤུས་གཟིགས་གནང་བའི་དངོས་ཟོག་དམིགས་དོན་ཞུ་རྒྱུ་མེད་པའི་ཐད་ལན་གསལ་དང་རྗེས་མའི་རྩིས་ཞིབ་སྐབས་ལ་ཅ་དངོས་དམིགས་དོན་གྱི་རྩིས་གཙང་བཟོ་དགོས། དྲུག། རྩིས་སྙན་ཨང་3032། རྩིས་ལོ་2016-17་ལོའི་ནང་སྦེལ་ཇི་ཨེ་ཀོན་ཊི་འབྲི་གཉེར་མ་ཞུས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་སྦེལ་ཇི་ཨེ་ཀོན་ཊི་ངེས་པར་བཟོ་ཐུབ་པ་དགོས། གཉིས། ཆེས་མཐོའི་ཁྲིམས་ཞིབ་ལས་ཁུངས་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མི་དང་སྐྱོན་གནད་སོགས་གྲངས་གཅིག། ཁ། དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག། དམངས་གཙོ་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག། གཅིག། རྩིས་སྙན་ཨང་1། ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་གསུམ། ཁ། དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཅིག། ག། དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག། རྩིས་སྙན་ཨང་1། ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་2། སྤྲོད་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བཞི། ལས་བྱེད་འདེམས་ཁོངས་ལྷན་ཁག་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་གཉིས། ཁ། དམངས་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག། དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག། རྩིས་སྙན་ཨང་2། ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་2། སྤྲོད་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ཆོས་རིག་ལས་ཁུངས་མ་ལག་དང་བཅས་པ། ལྔ། ཆོས་རིག་ལས་ཁུངས་ཆོས་དང་རིག་གཞུང་ཚོགས་པ་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་16། ཁ། དམངས་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གསུམ། ག། དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཅ། དོགས་འདྲི་སོང་བ་གྲངས་ལྔ། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། གཅིག། རྩིས་སྙན་ཨང་125། སློབ་ཡོན་དང་འཚོ་སྣོན་གནང་བ་ས་རྟགས་སྦྱར་མིའི་བྱུང་འཛིན་སྦྱར་འདེད་ཐད། བྱུང་འཛིན་འབྱོར་ཟིན་པ་ཁག་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་32སློབ་ཡོན་དང་འཚོ་སྣོན་གནང་བར་ས་རྟགས་རྒྱག་མི་བྱུང་འཛིན་འབྱོར་དེབ་ཐད། སྐྱོན་གནད་འདི་བཞིན་ལོ་བསྟུད་མར་ཡོང་བཞིན་འདུག་ན་འཛིན་སྐྱོང་དང་འགན་འཁྲིའི་ལས་གཞི་ནས་དེ་མུར་མ་བཞག་པར་གོ་བསྡུར་གྱི་གནང་ཕྱོགས་ཤིག་ངེས་པར་དགོས། གསུམ། རྩིས་སྙན་ཨང་32དངུལ་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་དངུལ་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5པའི་ནང་གསེས་བཞི་པ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། བཞི། རྩིས་སྙན་ཨང་41ཡོང་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ལྔ། རྩིས་སྙན་ཨང་42སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དྲུག། བོད་ཀྱི་དཔེ་མཛོད་ཁང་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་14། ཁ། སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག། སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་བདུན། ཅ། དོགས་འདྲི་སོང་བ་གྲངས་གསུམ། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། གཅིག། རྩིས་སྙན་ཨང་1013། ག། འགྲིམ་འགྲུལ་འགྲོ་གྲོན་རྩིས་འཁོར་སྐབས་སྣུམ་འཁོར་ཐོ་འཛིན་ངོ་མ་ཉམས་བཅོས་དགོས་པའི་ཐད་འགན་ལྷན་ལ་སྙན་སེང་གིས་ཐག་གཅོད་བྱས་ན་དང་འཛིན་སྐྱོང་གི་རྩིས་གཙང་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་31ལས་ཤག་སྟོང་པ་ཡོད་བཞིན་དུ་ཁ་འདོན་ཕུལ་བའི་ཐད། ལས་བྱེད་ལ་ཁ་འདོན་སྤྲད་ནས་ལས་ཤག་བེད་མེད་བཞག་ན་འགྲིག་མིན་ལ་སོང་གང་མྱུར་ཐག་གཅོད་ཀྱིས་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་41ཡོང་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བཞི། རྩིས་སྙན་ཨང་42སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བདུན་ནི་བོད་ཀྱི་ཟློས་གར་ཚོགས་པ་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་26། ཁ། དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་དགུ། ག། སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཅ། དོགས་འདྲི་སོང་བ་གྲངས་དགུ། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་10། གཅིག། རྩིས་སྙན་ཨང་1021། ཚོང་བསྒྱུར་བཞག་ཡུལ་ནས་བྱུང་འཛིན་དང་ཚོང་དངུལ་རྩིས་ཞུ་དགོས་ཐད། རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་1022། བར་ཁྲལ་ཡོང་དོན་མི་མཐུན་པའི་ཐད་རྒྱ་གར་ཆེས་མཐོའི་རྩིས་ཞིབ་པར་འབྲེལ་ལམ་གྱིས་ངེས་པར་རྩིས་ཞུ་ཐུབ་པ་དགོས། གསུམ། རྩིས་སྙན་ཨང་1023། དངོས་ཟོག་ཁག་ཅིག་བེད་མེད་ཡུན་རིང་ལྷག་པའི་ཐད་འགན་ལྷན་གྱི་བཀའ་འཁྲོལ་ལྟར་རྩིས་གཙང་ཟིན་འཕྲོས་རྣམས་མུ་མཐུད་མཇུག་སྐྱོང་གི་རྩིས་ཞུ་ཐུབ་པ་དགོས། བཞི། རྩིས་སྙན་ཨང་1024། ཕྱི་རྒྱལ་རྩིས་ཁྲའི་ནང་བར་ཁྲལ་ཡོང་དོན་སྒོར་4499་ཐད་རྒྱ་གར་ཆེས་མཐོའི་རྩིས་ཞིབ་པར་འབྲེལ་ལམ་གྱིས་ངེས་པར་རྩིས་ཞུ་ཐུབ་པ་བཟོ་དགོས། ལྔ། རྩིས་སྙན་ཨང་1025། སོག་པོ་སྔ་འདོན་ཞུ་སྤྲོད་ཐད་དོགས་འདྲིའི་ལན་འདེབས་སུ་ད་ལྟའི་ཆར་རྩིས་ལམ་ལྟར་གཏན་འབེབས་ཞུ་ཐུབ་མེད་ཀྱང་གང་མགྱོགས་ཞུ་ཐུབ་པ་ཞུ་རྒྱུ་ཡིན་ཞེས་གསལ་བ་ལྟར་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དྲུག། རྩིས་སྙན་ཨང་1029། ཀྲུང་དབྱང་རྙིང་པ་ཁག་ཅིག་རྩིས་གཙང་བཟོ་སྐར་ཐད། འགན་ལྷན་དང་འཛིན་སྐྱོང་ནས་འགན་ཆེ་བཞེས་ཀྱིས་ཀྲུང་དབྱང་རྙིང་པ་ཁག་གང་མྱུར་གཙང་བཟོ་ཐུབ་པ་དགོས། བདུན། རྩིས་སྙན་ཨང་31། རྩིས་མཚམས་ནས་སོག་གི་མ་གནས་བཀོལ་ནོར་ཤོར་བའི་ཐད་དོགས་འདྲིའི་ལན་འདེབས་སུ་རྩིས་ལོ་2019-20འི་ནང་བཅོས་སྒྲིག་ཞུ་རྒྱུ་ཡིན་ཞེས་གསལ་བ་ལྟར་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བརྒྱད། རྩིས་སྙན་ཨང་32། ལོ་མང་སོང་བའི་དངོས་ཟོག་མཉམ་འབྲེལ་གཙང་བཟོ་དགོས་པའི་ཐད་ཆེད་འཛུགས་ཚོགས་ཆུང་ནས་སྙན་ཐོ་འབྱོར་མཚམས། སྙན་ཐོ་ཁག་ལ་ཞིབ་འཇུག་གིས་རྩིས་གཙང་བཟོ་དགོས། དགུ། རྩིས་སྙན་ཨང་41ཡོང་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 10། རྩིས་སྙན་ཨང་42སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བརྒྱད། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་57། ཁ། སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག། སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་25། ཅ། དོགས་འདྲི་སོང་བ་གྲངས་16། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་བརྒྱད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་24། གཅིག། རྩིས་སྙན་ཨང་1021། སྒོར་འབུམ་11་དང་ཨ་ནི་སྒོར་འབུམ་11་དང་ཁྲི་དྲུག་ལྷག་གི་དེ་ནི་ཟོག་གླ་ཚོང་སྒྱུར་དུ་བཞག་པའི་སྐྱོན་གནད་ཐད་རྩིས་གཙང་ཟིན་འཕྲོས་སྒོར་1,037,757་དང་པེ་20་གང་མྱུར་གཙང་བཟོ་དགོས། གཉིས། རྩིས་སྙན་ཨང་1022། གཞུང་དངུལ་ཕོན་ཆེ་སྒེར་སྤྱོད་བྱས་པའི་སྐྱོན་གནད་ཐད་སྒྲོལ་མ་སྐྱབས་ལགས་ནས་ཕྱི་རྒྱལ་བ་ཨ་ལན་ཀ་ཧེ་རི་ཛི་ནས་ཟོག་གླ་དངུལ་སྒྱུར་ཡོང་བསྡད་ཡོད་པ་འགྲེལ་བརྗོད་བཞིན་མུ་མཐུད་བདའ་འདེད་ཀྱིས་བསྡུ་བཞེས་ཐུབ་པ་དགོས། གསུམ། རྩིས་སྙན་ཨང་1024། སྒྲིག་གཞི་གསར་བཀའ་མེད་པར་ལོ་གཅིག་གི་ཕོགས་ཡོད་ནག་ཁུང་བཙལ་བའི་ཐད་རྩིས་སྙན་ནང་འཛིན་སྐྱོང་ནས་གསོག་འཇོག་མེད་པར་ཕྱིར་བཞེས་དགོས་སྐོར་གསལ་བ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། བཞི། རྩིས་སྙན་ཨང་1026། ལས་བྱེད་གསོག་དངུལ་དུས་ཐོག་བཀར་བཅུག་མ་ཞུས་པར་ཟུར་གཉེར་བྱས་པའི་ཐད་རྗེས་མའི་རྩིས་ཞིབ་སྐབས་གདན་ཐོག་ཁག་དམིགས་དོན་གྱིས་རྩིས་གཙང་བཟོ་དགོས། ལྔ། རྩིས་སྙན་ཨང་1027། ཁྱབ་ཁོངས་སྡེ་ཚན་ཁག་ནས་སོག་ཆས་ཐོན་པའི་ཐད་སོག་ཆས་དེ་དག་ནོར་གླིང་འཛིན་སྐྱོང་གི་ལོ་མང་ དངུལ་གཅོག་འཐེན་བྱེད་སྟངས་དང་རང་གཞུང་རྩིས་བཤེར་པའི་གཅོག་འཐེན་གནང་ཕྱོགས་གཉིས་མ་མཐུན་པའི་རྐྱེན་ཡིན་པ་ལས་སོགས་ཆད་ལྷག་མེད་གནས་གསལ་འདུག་ན་རྗེས་མའི་རྩིས་བཤེར་ལ་ལན་འདེབས་འགན་འཁུར་ཚུལ་བཞིན་ཞུས་ནས་རྩིས་གཙང་བཟོ་དགོས། དྲུག་རྩིས་སྙན་ཨང་1028། སྨན་ཁང་གི་རྩིས་ཆད་སྒོར་42247དང་པེ་95ཐོན་པའི་ཐད། འགན་ལྷན་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། བདུན། རྩིས་སྙན་ཨང་1013། འགྲོ་སོང་དངུལ་ཐང་བཀའ་འཁྲོལ་བརྒྱུད་ཞུས་ཐད། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་ལ་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལྷན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། བརྒྱད། རྩིས་སྙན་ཨང་1014། ཕྱོགས་བསྐྱོད་ཟུར་ཕོགས་སྒྲིག་གཞིའི་ཐད། སྒྲིག་གཞི་ལ་ཁ་སྣོན་ཞུས་པ་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་། ཕོགས་འཕར་ཕྱིར་བསྡུ་དགོས་མིན་འགན་ལྷན་ལ་སྙན་སེང་གིས་ཐག་གཅོད་དགོས། དགུ། རྩིས་སྙན་ཨང་1017། PNB དངུལ་ཁང་དང་དངུལ་གླ་སྒོར་19825ཕྱིར་བཏོན་གྱིས་གཙང་བཟོ་དགོས་པའི་ཐད་ལྡི་ལི་དངུལ་ཁང་ལ་ཆེད་བཅར་གྱིས་དངུལ་གླ་ཕྱིར་བཏོན་དང་དངུལ་ཁང་རྩིས་སྒོ་རྒྱག་ནས་རྩིས་གཙང་བཟོ་དགོས། 10། རྩིས་སྙན་ཨང་1022། སྒྲིག་གཞི་ལས་འགལ་ཏེ་ཟུར་ཕོགས་དངུལ་སྤྲོད་བྱས་པའི་ཐད་སྒྲིག་གཞི་ལ་ཁ་སྣོན་ཞུས་པ་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་། ཕོགས་འཕར་ཕྱིར་བསྡུ་དགོས་མིན་འགན་ལྷན་ལ་སྙན་སེང་གིས་ཐག་གཅོད་དགོས། 11། རྩིས་སྙན་ཨང་1023། ཀ། རྩ་དགོངས་སྒྲིག་གཞི་ལག་བསྟར་བྱུང་མེད་པའི་ཐད་སྒྲིག་གཞི་གསར་བ་གཏན་འབེབས་བྱུང་མ་ཐག་སྒྲིག་འགལ་གནང་ཚེ་འཛིན་སྐྱོང་ནས་ལས་དོན་འཐུས་ཤོར་ཆེན་པོ་འགྲོ་ཉེན་ཡོད་པས་སྒྲིག་དོན་ནང་གསལ་གསོག་དངུལ་4%ལས་བྱེད་སོ་སོ་ནས་ཕྱིར་བསྡུ་ཐུབ་པ་དགོས། 12། རྩིས་སྙན་ཨང་1025། འགྲོ་སོང་དངུལ་ཐང་བཀའ་འཁྲོལ་བརྒྱུད་ཞུས་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལྷན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། 13། རྩིས་སྙན་ཨང་1027། སྤྲོ་ཡོང་བཀའ་འཁྲོལ་མེད་པར་རྩིས་སྲུབ་བཏང་བའི་ཐད་འགན་ལྷན་ལ་སྙན་སེང་གིས་སྤྲོ་ཡོང་ཁག་ལུགས་མཐུན་རྩིས་གཙང་བཟོ་དགོས། 14། རྩིས་སྙན་ཨང་1028། གུང་སེང་འཕར་མའི་གྱོང་ཆེད་བསྡུ་བཞེས་མ་གནང་བའི་ཐད་སྒྲིག་གཞི་ཟུར་དུ་བཞག་ནས་ལག་བསྟར་གཞན་ཞིག་གནང་ཚེ། མ་འོངས་པར་འཛིན་སྐྱོང་གི་གནས་སྟངས་སྒྲིག་གཞི་ཁྲིམས་སྒྲིག་གི་དབང་སྒྱུར་མ་ཡིན་པར་གང་ཟག་གི་དབང་སྒྱུར་ཆགས་ཉེན་ཡོད་པས་སྒྲིག་དོན་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། 15། རྩིས་སྙན་ཨང་1029། ངེས་ཅན་བསྡུ་དངུལ་གསོག་ཕོགས་བརྒྱ་ཆ་གཅོག་འཐེན་མ་གནང་བའི་ཐད་རྩིས་སྙན་ནང་གསལ་ལྟར་ཨ་རིའི་མི་སེར་ཡིན་མིན་ལ་མ་ལྟོས་པར་བོད་ཀྱི་ཡུལ་མི་ཡིན་ཚེ། ཁྲིམས་སྒྲིག་དགོངས་དོན་ལྟར་ཡུལ་མིའི་ལས་འགན་སྒྲུབ་ཐུབ་པ་དགོས། 16། རྩིས་སྙན་ཨང་1032། ལུགས་མཐུན་བཀའ་འཁྲོལ་མེད་པར་རྩིས་སྲུབ་བཏང་བའི་ཐད་འགན་ལྷན་ལ་སྙན་སེང་གིས་སྤྲོ་ཡོང་ཁག་ལུགས་མཐུན་རྩིས་གཙང་བཟོ་དགོས། 17། རྩིས་སྙན་ཨང་1038། རྩ་དགོངས་སྒྲིག་གཞི་ནང་གསལ་བཞིན་ལག་བསྟར་མ་གནང་བའི་ཐད་འགན་ལྷན་ནས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་གནང་ཕྱོགས་ངེས་པར་དགོས། 18། རྩིས་སྙན་ཨང་1041། སྤྲོ་ཡོང་བཀའ་འཁྲོལ་མེད་པར་རྩིས་སྲུབ་བཏང་བའི་ཐད་འགན་ལྷན་ལ་སྙན་སེང་གིས་སྤྲོ་ཡོང་དེ་ནས་ཁ་སྒྱུར་དང་ཡོང་སྡེ། སྤྲོ་བདེ་ཁ་སྒྱུར་དང་ཡོང་སྡེ་རྩིས་སྲུབ་ཀྱི་ལུགས་མཐུན་རྩིས་གཙང་བཟོ་དགོས། 19། རྩིས་སྙན་ཨང་37། གཏའ་འཇོག་བྱུང་འཛིན་དང་འབྲེལ་བའི་ཐད་ལན་གསལ་ལྟར་གཏའ་འཇོག་བྱུང་འཛིན་ཁག་འཚོལ་ཞིབ་གནང་སྟེ་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱིས་གཙང་བཟོ་དགོས། 20། རྩིས་སྙན་ཨང་38། གསེར་ཁང་ས་ཁང་ཡོང་འབབ་སྒོར་11972་རྩིས་ཆད་ཐོན་པའི་ཐད་ལན་གསལ་ལྟར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 21། རྩིས་སྙན་ཨང་40། ཡོང་སྡེ་ཐད་ཡོང་སྡེ་ཁག་ལ་ཞིབ་འཇུག་གིས་ཡོང་རེ་བྲལ་བའི་རིགས་ལུགས་མཐུན་རྩིས་སྲུབ་དང་འཕྲོས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 22། རྩིས་སྙན་ཨང་40། སྤྲོ་བདེ་ཐད་སྤྲོ་བདེ་ཁག་ལ་ཞིབ་འཇུག་གིས་སྤྲོ་དགོས་མེད་པའི་རིགས་ལུགས་མཐུན་ཁ་སྒྱུར་དང་འཕྲོས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 23། རྩིས་སྙན་ཨང་4031། ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 24། རྩིས་སྙན་ཨང་4032། སྤྲོ་བདེ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ནང་སྲིད་ལས་ཁུངས་མ་ལག་དང་བཅས་པ། དགུ། ནང་སྲིད་ལས་ཁུངས་དབུས་དེ་ནས་བོད་མིའི་ངལ་རྩོལ་ཚོགས་པ་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་29། ཁ། དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གསུམ། ག། སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་12། ཅ། དོགས་འདྲི་སོང་བ་གྲངས་གསུམ། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དགུ། གཅིག། རྩིས་སྙན་ཨང་1021། བགྲེས་ཤག་བགོ་སྤྲོད་གནང་ཕྱོགས་ཐད་རྩིས་ཞིབ་དང་སྨན་རྩིས་ཚོགས་ཆུང་རིམ་པས་ཐུགས་ཐག་ཆོད་པའི་ཐག་གཅོད་གནང་དགོས་པའི་ལམ་སྟོན་ཡང་ཡང་གནང་འདུག་ཀྱང་ད་བར་གནང་ཕྱོགས་གང་ཡང་བྱུང་མི་འདུག་ན་ཅི་ལྟར་ག་རེ་དུ་མ་སོང་བའི་གནང་ཕྱོགས་ཤིག་ངེས་པར་དགོས། གཉིས། རྩིས་སྙན་ཨང་1022། སྤྲོ་ཡོང་རྩིས་སྲུབ་རྩིས་གཙང་བཟོ་ཁར་ཐད། སྤྲོ་ཡོང་རྙིང་པ་ཁག་དེ་མུར་མ་བཞག་པར་གང་མྱུར་གཙང་བཟོ་དགོས་པ་དང་གལ་ཏེ་སྤྲོ་དགོས་མེད་པ་དང་ཡོང་རེ་བྲལ་ཚེ་ལུགས་མཐུན་རྩིས་གཙང་བཟོ་དགོས། རྩིས་སྙན་ཨང་1026། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་བྱུང་སོང་ཐད། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བྱེད་རྒྱུའི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་10208། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་གྱོང་སོགས་དེ་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བྱེད་རྒྱུའི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་10209། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་གྱོང་སོགས་དེ། རྩིས་འགོ་འཁོར་ཕྱོགས་ནོར་བ་རྗེས་མའི་རྩིས་ཞིབ་ལ་དན་རྟགས་དམིགས་དོན་གྱི་རྩིས་གཙང་དང་འཕྲོས་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བྱེད་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། དྲུག། རྩིས་གཉེར་ཨང་305། སྦེལ་ཀོབ་སྡོད་ཁང་གསར་རྒྱག་གི་ལས་གཞིའི་ཐད། གཅིག། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བྱེད་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་གསུམ་པ་དང་འགལ་བར་བརྟེན་ནང་གསེས་བཞི་པའི་དགོངས་དོན་ལྟར་ཕྱག་བསྟར་གྱིས་རྩིས་གཙང་བཟོ་དགོས། བདུན། རྩིས་གཉེར་དེ་ནས་308། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་གྱོང་སོགས་དེ་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། བརྒྱད། རྩིས་གཉེར་ཨང་401། ཡོང་དོན་དེ་ཡོང་དོན་རྙིང་པ་ཁག་རྩིས་ཞིབ་ལམ་སྟོན་ལྟར་གང་མྱུར་གཙང་བཟོ་དང་འཕྲོས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་402། སྤྲོད་དོན་དེ་སྤྲོད་དོན་རྙིང་པ་ཁག་རྩིས་ཞིབ་ལམ་སྟོན་ལྟར་གང་མྱུར་གཙང་བཟོ་དང་འཕྲོས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 10། རྡ་ས་ས་གནས་འགོ་འཛིན་ལས་ཁུངས། ཀ། རྩིས་གཉེར་ཁག་ལ་མཇུག་གནོན་རྣམ་དབྱེ་དང་། མཇུག་གནོན་བྱུང་བ་དང་མཇུག་གནོན་རྣམ་དབྱེ་སྐྱོན་གནད་སོགས་གྲངས་20། ཁ། སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་བཞི། ག། སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་དྲུག། ཅ། དོགས་འདྲི་སོང་བ་གྲངས་ལྔ། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག། རྩིས་གཉེར་ཨང་10201། རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་དང་འབྲེལ་བའི་ཐད་ས་འགོ་ཟུར་པ་བསོད་ནམས་རྡོ་རྗེ་ལ་བདའ་འདེད་ཀྱིས་ཧིན་སྒོར་804,436་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་401། ཡོང་དོན་དེ་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་402། སྤྲོད་དོན་དེ་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 11། སིམ་ལ་དབྱངས་ཅན་དགའ་ཚལ་དེ་ནས་གླིང་ས་འགོ་ལས་ཁུངས་རྩིས་ལོ་2016-17། ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་རྣམ་དབྱེ་སྐྱོན་གནད་སོགས་གྲངས་16། ཁ། སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཉིས། ག། སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་དྲུག། ཅ། དོགས་འདྲི་སོང་བ་གྲངས་གཉིས། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག། རྩིས་གཉེར་ཨང་303། འཚོ་སྣོན་སློབ་ཡོན་སྒོར་109,874་ཡི་གནས་སྟངས་ཐད། འཚོ་སྣོན་དང་སློབ་ཡོན་སྒོར་700,892་འཕར་སོང་ཕྱིན་པ་དེ་དང་མང་ཚོགས་ལ། མི་མང་ལ་འཚོ་སྣོན་སྒོར་104,664་འཕར་སོང་ཕྱིན་པ་གང་མྱུར་བསྡུ་བཞེས་ཀྱིས་རྩིས་གཙང་བཟོ་དགོས། གཉིས། དེ་ནི་རྩིས་གཉེར་ཨང་401། ཡོང་དོན་དེ་ཡོང་དོན་སྒོར་227,797་དང་པེ་75་ནས་སྒོར་109,720་དང་པེ་25་རྩིས་གཙང་ཟིན་པའི་འཕྲོས་སྒོར་209,877་དང་པེ་50་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་402། སྤྲོད་དོན་དེ་སྤྲོད་དོན་སྒོར་དེ་ནི་1,143,506་ནས་701,750་རྩིས་གཙང་ཟིན་པའི་འཕྲོས་སྒོར་402,556་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 12། ཀ་སྦུག་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016-17། ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་རྣམ་དབྱེ་སྐྱོན་གནད་སོགས་གྲངས་19། ཁ། སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་དྲུག། ག། སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་བརྒྱད། ཅ། དོགས་འདྲི་སོང་བ་གྲངས་གཅིག། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། མུ་མཐུད་མཇུག་ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། གཅིག། རྩིས་གཉེར་ཨང་10201། རོགས་དངུལ་བེད་སྤྱོད་ཤ་དེབ་གཙང་བཟོ་དགོས་པའི་ཐད་རོགས་དངུལ་བེད་སྤྱོད་ཤ་དེབ་དེ་དག་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་303། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་སྐྱོན་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བྱེད་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་401། ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་དེ་ནས་402། སྤྲོད་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 13། ཧ་བ་བོ་འདོད་རྒུ་གཡུལ་རྒྱལ་གླིང་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016-17། ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་རྣམ་དབྱེ་སྐྱོན་གནད་སོགས་གྲངས་དགུ། ཁ། སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གསུམ། ག། སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་གཉིས། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག། རྩིས་གཉེར་ཨང་10201། བབ་ཁྲལ་སྒོར་3407། ཡོང་དོན་ཐད་བབ་ཁྲལ་སྒོར་3807། ཡོང་རེ་བྲལ་བ་ཡིན་ཚུལ་ལུགས་མཐུན་རྩིས་ཞིབ་བཀའ་འཁྲོལ་ཞུས་ཏེ་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་41 ཡོང་དོན་ཐད་ཡོང་དོན་སྒོར་133,828 ནས་སྒོར་101,933 རྩིས་གཙང་ཟིན་པའི་འཕྲོས་སྒོར་114,795 མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་42 སྤྲོད་དོན་ཐད་སྤྲོད་དོན་སྒོར་54,730 ནས་སྒོར་45,176 རྩིས་གཙང་ཟིན་པའི་འཕྲོས་སྒོར་9,554 མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 14། རྡོར་གླིང་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016-17། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནས་སོགས་གྲངས་དགུ། ཁ་སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ཁ་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཅ་དོགས་འདྲི་སོང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་སྙན་ཨང་41ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་42སྤྲོད་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 15། ཨོ་རི་ས་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016-17། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནས་སོགས་གྲངས་15། ཁ་སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་ལྔ། ག་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་དྲུག་ཅ་དོགས་འདྲི་སོང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག་གཅིག་རྩིས་སྙན་ཨང་41ཡོང་དོན་ཐད་ཡོང་དོན་སྒོར་620,875 ནས་སྒོར་6,008,819 རྩིས་གཙང་ཟིན་པའི་འཕྲོས་སྒོར་12,856 མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 16། སྤོན་ཊ་ཆོལ་གསུམ་ས་གནས་འགོ་འཛིན་ས་འགོ་ལས་ཁུངས་རྩིས་ལོ་2016-17། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནས་སོགས་གྲངས་10། ཁ་སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་ལྔ། ཅ་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཆ་དོགས་འདྲི་སོང་བ་གྲངས་མེད། ཇ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག་རྩིས་སྙན་ཨང་31། དེ་ག་ལས་ཁུངས་ཀྱི་གསོག་འཇོག་དངུལ་ཁང་གནས་སྟངས་ཐད་རྗེས་མའི་རྩིས་བཤེར་སྐབས་ཁ་གསལ་འགྲེལ་བརྗོད་ཀྱིས་ལམ་སྟོན་ཇི་གནང་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་41ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་42སྤྲོད་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 17། སྒང་ཏོག་ས་འགོ་ལས་ཁུངས་རྩིས་ལོ་2016-17། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནས་སོགས་གྲངས་དྲུག་ཁ་སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཉིས། ག་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཅ་དོགས་འདྲི་སོང་བ་མེད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་སྙན་ཨང་31ཡོང་དོན་ཐད་ཡོང་དོན་སྒོར་523,673 ནས་སྒོར་521,823 རྩིས་གཙང་བཟོ་ཟིན་པའི་འཕྲོས་སྒོར་18,050 མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་32སྤྲོད་དོན་ཐད་སྤྲོད་དོན་ལྷག་མ་རྣམས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 18། ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016-17། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནས་སོགས་གྲངས་བདུན། ཁ་སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཉིས། ག་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཅ་དོགས་འདྲི་སོང་བ་མེད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག་རྩིས་སྙན་ཨང་33། རྩིས་ཁྲ་ཁག་གློག་ཀླད་སྤྲེལ་ལས་ནང་འཇོག་གཉེར་དགོས་པའི་ཐད། རྩིས་ཁྲ་ཁག་སྤྲེལ་ལས་ནང་འཇོག་ཐུབ་ཚེ་གང་ཅིའི་ཐོག་དགེ་ཕན་ཆེ་བའི་རྩིས་ཞིབ་ལམ་སྟོན་ལྟར་ངེས་པར་དུ་ནས་མཇུག་སྐྱོང་དགོས། གཉིས། རྩིས་སྙན་ཨང་དེ་ནས་41ཡོང་དོན་ཐད་ཡོང་དོན་སྒོར་337,061 དང་པེ་63 ནས་སྒོར་327,561 དང་པེ་63 རྩིས་གཙང་ཟིན་པའི་འཕྲོས་སྒོར་9,600 མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་42སྤྲོད་དོན་ཐད་སྤྲོད་དོན་སྒོར་707,006 དང་པེ་15 ནས་སྒོར་1,083,701 དང་པེ་60 རྩིས་གཙང་ཟིན་པའི་འཕྲོས་སྒོར་423,304 དང་པེ་59 མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 19། སྦིར་བོད་ཚོགས་ས་འགོ་ལས་ཁུངས་རྩིས་ལོ་2016-17། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནས་སོགས་གྲངས་བརྒྱད། ག་སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཉིས། ག་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཅ་དོགས་འདྲི་སོང་བ་གྲངས་གཉིས། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་སྙན་ཨང་1021། རོགས་དངུལ་ལྷག་དོན་བེད་སྤྱོད་མ་གནང་བའི་ཐད་རོགས་དངུལ་ལྷག་དོན་དེ་དག་རྩིས་ཚང་ཟིན་ཡོད་པའི་བརྡ་རྟགས་རྗེས་མའི་རྩིས་ཤོག་ལ་དམིགས་འདོན་དགོས། གཉིས། རྩིས་སྙན་ཨང་002། སྤྲོད་དེབ་ཐད་སྤྲོད་དེབ་སྒོར་38,417ནས་སྒོར་29446གཙང་བཟོ་ཟིན་པའི་ཁྲོད་སྒོར་8961མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 20། ཏི་ཛུ་དར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016-17། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མེད་སྐྱོར་སྣོན་སོགས་གྲངས་32། ཁ། དམངས་གཙོའི་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་བཞི། ག་དམངས་གཙོ་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་དྲུག་ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་11། ཅ་དོགས་འདྲི་སོང་བ་གྲངས་ལྔ། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དགུ། གཅིག་རྩིས་སྙན་ཨང་1022། རྩ་འཛིན་དང་འགལ་འཛོལ་གྱི་གསོལ་ཕོགས་འཕར་ཐོར་སོང་བའི་ཐད་ལས་དྲུང་ཟུར་པ་བསྟན་འཛིན་རྣམ་རྒྱལ་ལ་འབྲེལ་ལམ་གྱིས་སྒོར་7415གང་མྱུར་བསྡུ་བཞེས་ཐུབ་པ་དགོས། གཉིས། རྩིས་སྙན་ཨང་1023། སྒྱུར་བཀོད་ཁང་དངོས་ཡོད་གནས་སྟངས་གསར་བཟོ་དགོས་པའི་ཐད་སྦུག་དོང་གྲངས་46གཞིས་ཆགས་ཀྱི་ལས་གཞི་ཁག་ལ་བེད་སྤྱོད་བཏང་འཆར་ཡོད་ཅེས་གསལ་བ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། བཞི། རྩིས་སྙན་ཨང་1012། དངུལ་ཁང་འདུམ་འགྲིག་རྩིས་ཤོག་གི་སྒོར་2,085,014 རྩིས་གཙང་བཟོ་དགོས་ཐད་རྩིས་གཙང་ཟིན་པ་རྣམས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བཞི། རྩིས་སྙན་ཨང་1013། འབབ་ཁྲལ་སྒོར་47,513 གྱོང་གུད་ཕོག་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་དངུལ་ཁང་ལ་གང་མྱུར་འབྲེལ་ཞུས་ཀྱིས་འབབ་ཁྲལ་འཕར་མ་གཅོག་ཆ། འབབ་ཁྲལ་འཕར་མ་གཅོག་ཆ། འབབ་ཁྲལ་འཕར། འབྲེལ། རྩིས་ཞིབ་ལམ་སྟོན་ལྟར་དངུལ་ཁང་ལ་གང་མྱུར་འབྲེལ་ཞུས་ཀྱིས་འབབ་ཁྲལ་འཕར་མ་གཅོག་ཆ་ཞུ་འབབ་ཆ་ཚང་ཕྱིར་བཞེས་ཐུབ་ཐུབ་དགོས་རྒྱུ་དང་ཕྱིན་ཆད་དེ་ལྟར་དོན་མེད་གྱོང་གུན་མི་ཕོག་ཆེད་དམིགས་བསལ་དོགས་ཟོན་དགོས། བཞི། རྩིས་སྙན་ཨང་1014། གུ་སུབ་སྒོར་2,992,910ཡི་གནས་སྟངས་གཙང་བཟོ་དགོས་པའི་ཐད་ས་གནས་ནས་དབུས་ལས་ཁུངས་ལ་བྱེད་སྐབས་སྙན་སེང་ཞུས་འདུག་ཀྱང་དབུས་ལས་ཁུངས་ནས་འདི་ཕྱི་འདི་མིན་གྱི་ལན་གང་ཡང་མ་གནང་བའི་རྐྱེན་གྱིས་སྐྱོ་གནས་ཆགས་བཞིན་འདུག་ན། དབུས་ནང་སྲིད་ལས་ཁུངས་ནས་ལམ་སྟོན་ཁ་གསལ་གང་མྱུར་གནང་ནས་རྩིས་གཙང་བཟོ་དགོས། དྲུག་རྩིས་སྙན་ཨང་1016། བགོ་འགྲེམས་ཆ་བགོས་མེད་པའི་འཚོ་སྣོན་དང་སློབ་ཡོན་གྱི་གནས་སྟངས་གཙང་བཟོ་དགོས་པའི་ཐད་ལྷག་སྡེ་སྒོར་2,085,812གང་མྱུར་སྒྲིག་མཐུན་རྩིས་གཙང་བཟོ་འཆར་ཡོད་ཅེས་གསལ་བ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། རྩིས་སྙན་ཨང་01། རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་རྩིས་ཁྲ་དང་འདི་ནས་བཟོས་པའི་རྩིས་ཁྲ་གཉིས་མཐུན་མིན་ཐད་ལན་འདེབས་སུ་གསལ་བ་དང་འབྲེལ། དངོས་འབྲེལ་ཡིན་པའི་ཁུངས་སྐྱེལ་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱིས་རྩིས་གཙང་བཟོ་དགོས། བརྒྱད། རྩིས་སྙན་ཨང་01། ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དགུ། རྩིས་སྙན་ཨང་02། སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 21། བལ་ཡུལ་སྤོག་ར་གློ་སྒྲིག་བདེ་དོན་ཚོགས་པ་རྩིས་ལོ་2016-17། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མེད་སྐྱོར་སྣོན་སོགས་གྲངས་16། ཁ་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཉིས། ག་དམངས་གཙོ་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་ལྔ། ང་རྩིས་སྙན་ལན་འདེབས་ཁག་ལ་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་བདུན། ཅ་དོགས་འདྲི་སོང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་སྙན་ཨང་21། ཡོང་དོན་ཐད་ལོ་མང་སོང་བའི་ཡོང་དོན་རྙིང་པ་སྒོར་2,018,761་དང་པི་60དེ་བཅོས་བསྒྱུར་སྒེར་ཐུམ་དུ་མ་སོང་བ་གང་མྱུར་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་དེ་ནི་32། སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 22། ཟླ་ཧོར་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016-17། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མེད་སྐྱོར་སྣོན་སོགས་གྲངས་10། ཁ་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་བཞི། ག་དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་ལྔ། ཅ་དོགས་འདྲི་སོང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག་གཅིག་རྩིས་སྙན་ཨང་31། ཚན་རིག་ཁང་དང་སྐལ་བཟང་ཁང་གཉིས་ཀྱི་ས་ཆའི་བོགས་མའི་དུས་ཡུན་རྫོགས་ནས་ལོ་མང་སོང་བའི་ཐད། བོགས་དུས་རྫོགས་ནས་ལོ་མང་སོང་བའི་ཁང་པ་གཉིས་ཀྱི་ས་ཆའི་བོགས་མ་ཐོབ་ཐབས་སུ་འབྲེལ་ཡོད་ས་གནས་ལས་ཁུངས་ཁག་ལ་བཅར་ནས་གང་མྱུར་ཐག་གཅོད་དགོས། 23། བལ་ཡུལ་རྒྱལ་ས་འཕགས་ཤིང་དང་ས་འགོ་ལས་ཁུངས་རྩིས་ལོ་2016-17། ཀ་རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མེད་སྐྱོར་སྣོན་སོགས་གྲངས་ལྔ། ཁ་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་དམངས་གཙོ་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ང་རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཅ་དེ་ནི་དོགས་འདྲི་སོང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་སྙན་ཨང་11། ལས་ཚབ་ཀྱི་ཐོབ་ཐང་སྒྲིག་མཐུན་ལྟར་ཕྱག་བསྟར་མ་བྱུང་བའི་ཐད། དོགས་འདྲིའི་ལན་འདེབས་ནང་ནང་སྲིད་ལས་ཁུངས་ལ་འབྲེལ་ལམ་གྱིས་རྩིས་གཙང་དོགས་འདྲིའི་ལན་འདེབས་ལྟར་ནང་སྲིད་ལས་ཁུངས་ལ་འབྲེལ་ལམ་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་002་སྤྲོད་དེབ་ཐེར་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 24་བལ་ཡུལ་སྤོག་ར་བཀྲ་ཤིས་དཔལ་འཁྱིལ་བཟོ་གྲྭ་ས་འགོ་ལས་ཁུངས། རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མིའི་སྐྱོན་གནས་སོགས་གྲངས་བརྒྱད། ཁ། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གསུམ། ག་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཆ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། གཅིག་རྩིས་གཉེར་ཨང་00101། ས་གནས་འགོ་འཛིན་ལས་ཁུངས་ནས་ཡོང་འདེད་ཐད་ཡོང་འདེད་ཆ་ཚང་གཙང་བཟོ་ཟིན་པར་གསལ་ཡང་བདེན་རྟགས་གང་ཡང་མི་འདུག་ན་རྗེས་མའི་རྩིས་ཞིབ་ལ་བདེན་རྟགས་ཁག་དམིགས་དོན་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་00102། བཟོ་གྲྭའི་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་021། ས་གནས་འགོ་འཛིན་ལས་ཁུངས་ཀྱི་སྤྲོད་དེབ་ཐད་ལན་འདེབས་སུ་རྩིས་གཙང་ཟིན་པར་གསལ་ཡང་བདེན་རྟགས་གང་ཡང་མི་འདུག་ན་རྗེས་མའི་རྩིས་ཞིབ་ལ་བདེན་རྟགས་དམིགས་དོན་གྱིས་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་022། 022་བཟོ་གྲྭའི་སྤྲོད་དེབ་ཐད་སྤྲོད་དེབ་སྒོར་115,994དང་པེ་99ཡོད་པ་ནས་སྒོར་2,092,277དང་པེ་76གཙང་བཟོ་ཟིན་པའི་ཁྲོད་སྒོར་8,667,717དང་པེ་24མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 25་ལྡེ་ར་ལྡུན་བདེ་སྐྱིད་གླིང་ཆུའི་ལས་གཞི་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མིའི་སྐྱོན་གནས་སོགས་གྲངས་གསུམ། ཁ་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཅ་དོགས་འདྲི་སོང་བ་མེད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་གཉེར་ཨང་201་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་202་སྤྲོད་དེབ་ཐད་སྤྲོད་དེབ་སྒོར་1,076,600ཡོད་པ་ནས་46,600དེ་ནི་རྩིས་གཙང་ཟིན་པའི་ཁྲོད་སྒོར་172,000མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 26་མོན་གྷོ་ས་གནས་ལས་ཁུངས་རྩིས་ལོ་2015-18་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མིའི་སྐྱོན་གནས་ཁག་གྲངས་28། ཁ་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་དྲུག་ག་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་ལན་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་བརྒྱད། ཅ་དོགས་འདྲི་སོང་བ་དགུ། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དགུ། གཅིག་རྩིས་གཉེར་ཨང་4024། སྐྱེད་ཁྲིར་དེ་ནི་TDC་སྒོར་2,002,231དང་པེ་70ཞིག་ད་བར་ཕྱིར་སློག་མ་བྱུང་བའི་ཐད། བར་ཁྱད་ཐོན་པའི་སྒོར་དེ་དག་རྩིས་ཁ་མཐུན་པ་བཟོས་ནས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་1025། གསོག་བཤེར་དང་རྩིས་སྤྲོད་རྩིས་ལེན་ཁ་ཚང་ཡོང་གི་མེད་པའི་ཐད་གསོག་བཤེར་གྱི་ཐོ་གཞུང་བཟོས་ཏེ་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱིས་གང་མྱུར་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་3021། ཕྱི་རྒྱལ་རོགས་དངུལ་ལེན་སྤེལ་གྱི་དེབ་སྐྱེལ་ནུས་མེད་བཏང་ཡོད་ཐད་རྩིས་ཞིབ་ལམ་སྟོན་ལྟར་ཉིན་འགྱངས་ཤག་པོ་དུ་མ་སོང་བར་གང་མྱུར་དེབ་སྐྱེལ་སླར་གསོ་གནང་ཐུབ་པ་དགོས། བཞི། རྩིས་གཉེར་ཨང་30དངུལ་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5པའི་ནང་གསལ་བཞི་པ་དང་ལག་བསྟར་གྱིས་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་4002། འཚོ་སྣོན་སྤྲོད་སྒོའི་ཐོ་གཞུང་མེད་པ་དང་བགོ་འགྲེམས་མ་ཐུབ་པའི་ཐད་ལྷག་བསྡད་སྒོར་419,121ཡོད་པ་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དྲུག་རྩིས་གཉེར་ཨང་06། རྩིས་ཁྲ་སྤྱོད་དེབ་གཙང་བཟོ་དགོས་པའི་ཐད་སྒོར་303,395འགྲིག་མཐུན་བཀའ་འཁྲོལ་ཐོབ་ཚེ་བདེན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱིས་རྩིས་གཙང་བཟོ་དགོས། བདུན། རྩིས་གཉེར་ཨང་4010ཀླད་ཀོར་ཡོང་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བརྒྱད། རྩིས་གཉེར་ཨང་4020ཀླད་ཀོར་སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དགུ། རྩིས་གཉེར་ལྔ། བསྡུ་དངུལ་འབུལ་འབོར་ཐད་པར་ལས་ནས་ཐག་གཅོད་གནང་བ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། 27། བལ་ཡུལ་སྤོག་ར་གློ་སྒྲིག་བྱམས་པ་གླིང་དཔལ་འབྱོར་གླིང་བཀྲ་ཤིས་གླིང་བཅས་ཀྱི་ས་གནས་འགོ་འཛིན་ལས་ཁུངས། རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མིའི་སྐྱོན་གནས་སོགས་གྲངས་68། ཁ་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་21། ག་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་29། ཅ་དོགས་འདྲི་སོང་བ་གྲངས་20། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་དྲུག་ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་16། གཅིག་རྩིས་གཉེར་ཨང་1023ལག་ཤེས་ཚད་ཀྱི་ལས་ཤག་གསར་རྒྱག་ཐད་རྩིས་གཉེར་ནང་གསལ་ལྟར་སྒོར་2820ཉེ་དུས་ཞུ་སྤྲོད་བྱུང་བ་གང་མགྱོགས་ཕྱིར་བསྡུ་གནང་སྟེ་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་1020སྔར་མེད་པའི་དངུལ་ཁང་ཞིག་འདི་ལོའི་རྩིས་ནང་འཁྱེར་ཡོད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་1012། རྩིས་པའི་དངུལ་དེབ་ནང་སོང་ཁྲ་མེད་པར་སོང་བཏང་ཡོད་ཐད་རྩིས་ཟུར་ཟླ་བ་ཕུན་ཚོགས་ཀྱིས་ཡོང་འདེད་སྒོར་5156མུ་མཐུད་བདའ་འདེད་ཀྱིས་གང་མྱུར་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་1013-1། དངུལ་གཉེར་སྒྲོལ་དཀར་ལྷ་མོ་ནས་དངུལ་ཆད་སྒོར་300,000་ 49771་དང་པི་95་སྒྲུབ་འབྱོར་དགོས་པའི་ཐད་ཚེ་འདས་སྒྲོལ་དཀར་ལྷ་མོའི་གཅུང་མོ་ཚེ་རིང་ལྷ་མོར་འབྲེལ་ལམ་གྱིས་རྩིས་ཁ་གཅོག་འདོན་དང་དངུལ་ཆད་བར་འབྲེལ་བ་མེད་པར་གསལ་བཤད་གནང་སྟེ་ཕྱི་ཚེས་ལག་འཁྱེར་གྱི་ངོ་བཤུས་རག་ཐབས་དང་། རྩིས་ཆད་ཁག་རྩིས་གཙང་ཡོང་ཐབས་འབད་བརྩོན་ཞུ་དགོས། ལྔ། རྩིས་གཉེར་ཨང་102013-2་ས་འགོ་ཐུབ་བསྟན་ཆོས་འཕེལ་ལགས་ནས་དངུལ་ཆད་སྒོར་485,920་དང་པི་56་སྒྲུབ་འབྱོར་དགོས་པའི་ཐད་དངུལ་ཆད་དེ་དག་སྒྲུབ་འབྱོར་ཟིན་པའི་བརྡ་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱིས་རྩིས་གཙང་བཟོ་དགོས། དྲུག། རྩིས་གཉེར་ཨང་102018-1་དཔལ་འབྱོར་གླིང་གཞིས་ཆགས་ཐད་འཐུང་ཆུའི་འགྲོ་གྲོན་ལ་ཕལ་ཆེར་ཟླ་8་ཙམ་གྱི་ཆུ་རིན་དེ་དག་རྩིས་ཞིབ་ལམ་སྟོན་ལྟར་དོ་བདག་ནས་བསྡུ་བཞེས་དགོས། བདུན། རྩིས་གཉེར་ཨང་1020་ཚེག་ཀླད་ཀོར་སྔ་འདོན་སྒོར་1959501་དང་པི་35་གཙང་བཟོ་དགོས་པའི་ཐད་རྩིས་གཙང་བཟོ་སྡེ་དག་དེ་མུར་མ་བཞག་པར་གང་མྱུར་རྩིས་གཙང་བཟོ་དགོས། བརྒྱད། རྩིས་གཉེར་ཨང་1020་ཚེག་1་ཐོ་གཞུང་ཨང་ལྔ་པའི་ནང་གསལ་ལྟར་སྔ་འདོན་གྱི་ཞིབ་ཕྲ་ཐད་རྩིས་གཙང་ཟིན་འཕྲོད་རྣམས་མུ་མཐུད་མཇུག་སྐྱོང་གང་མགྱོགས་རྩིས་གཙང་བཟོ་དགོས། དགུ། རྩིས་གཉེར་ཨང་1020་ཚེག་2་རྩིས་དྲུང་ཟུར་པ་ཟླ་བ་ཕུན་ཚོགས་ནས་སྔ་འདོན་སྒོར་5000་གཙང་བཟོ་དགོས་པའི་ཐད། རྩིས་དྲུང་ཟུར་པ་ཟླ་བ་ཕུན་ཚོགས་ཀྱིས་སྔ་འདོན་སྒོར་5000་དེ་དེ་མུར་དེ་མུ་མཐུད་བདའ་འདེད་ཀྱིས་རྩིས་གཙང་བཟོ་དགོས། 10། རྩིས་གཉེར་ཨང་102031་རོགས་དངུལ་བེད་སྤྱོད་བྱ་སྟེ་སྒོར་70944174་དང་པི་89་ཕར་སོང་ཕྱིན་པའི་ཐད། རྩིས་ཞིབ་ལམ་སྟོན་ལྟར་རོགས་དངུལ་ཕར་སོང་ཕྱིན་པ་ཁག་རོགས་ཚོགས་ལ་འབྲེལ་ལམ་གྱིས་ཁ་གསབ་དགོས་པའམ་དེ་མིན་མ་དངུལ་ཐབས་འཚོལ་བགྱིས་ཏེ་ཕར་སོང་ཕྱིན་པའི་རོགས་དངུལ་ངེས་པར་ཁ་གསབ་ཀྱིས་རྩིས་གཙང་བཟོ་དགོས། 11། རྩིས་གཉེར་ཨང་102032་ས་འགོ་ཟུར་པ་ཐུབ་བསྟན་ཆོས་འཕེལ་ལགས་དང་འབྲེལ་བའི་དངུལ་ཆད་ཐད། རྩིས་གཙང་ཟིན་འཕྲོད་རྣམས་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 12། རྩིས་གཉེར་ཨང་102023་ཚེག་2་ས་འགོ་རང་ཉིད་ཀྱི་དངུལ་ཆད་སྒོར་4109981་དང་པི་42། ཚེ་འདས་དངུལ་གཉེར་གྱི་མིང་ཐོག་ཡོངས་འདེད་བཏོན་པའི་ཐད་རྩིས་གཙང་ཟིན་པ་རྣམས་ཀྱི་བརྡ་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དགོས། 13། རྩིས་གཉེར་ཨང་3001་གཞིས་ཁང་གསར་རྒྱག་ལས་གཞིའི་ཐད་རྩིས་ཞིབ་ལམ་སྟོན་ལྟར་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 14། རྩིས་གཉེར་ཨང་4001་ཡོངས་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་15། རྩིས་གཉེར་ཨང་4002་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 16། རྩིས་གཉེར་ཨང་5་བསྡུ་དངུལ་འབུལ་འབབ་རོགས་དངུལ་བྱུང་ཐོག་འཛིན་སྐྱོང་རྒྱ་སྐྱེད་ཐད་བསྡུ་དངུལ་འབུལ་སྡེ་སྒོར་5,085,205་ནས་སྒོར་5,607,736་དང་པི་31་རྩིས་གཙང་ཟིན་པའི་འཕྲོས་སྒོར་24,441་དང་པི་65་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 28། བལ་ཡུལ་འབྱོར་འཁོད་ས་འགོ་ལས་ཁུངས་རྩིས་ལོ་2016-17། ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མིའི་སྐྱོན་གནད་སོགས་གྲངས་ལྔ། ཁ། དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག། དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཅ། དོགས་འདྲི་སོང་བ་གྲངས་བཞི། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཅིག། གཅིག། རྩིས་གཉེར་ཨང་401་ཡོངས་འདེད་ཐད། ཡོངས་འདེད་སྒོར་5,600,210་དང་པི་98་ནས་སྒོར་444,591་དང་པི་69་གཙང་བཟོ་ཟིན་པའི་འཕྲོས་སྒོར་5616་དང་པི་29་མུ་མཐུད་མཇུག་སྐྱོང་དགོས། 29། བལ་ཡུལ་ཚན་རིག་རྒན་གསོ་ཁང་རྩིས་ལོ་2016-17། ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མིའི་སྐྱོན་གནད་སོགས་གྲངས་ལྔ། ཁ། དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག། དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག། རྩིས་གཉེར་ཨང་401་ཡོངས་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་32་སྤྲོད་འདེད་ཐད་སྤྲོད་འདེད་སྒོར་1,006,883་གཙང་བཟོ་ཟིན་པའི་འཕྲོས་སྒོར་1,013,555་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 30་ཐམ་པ། ས་ཀྲོན་ཁམས་ཀ་ཐོག་ས་འགོ་ལས་ཁུངས་རྩིས་ལོ་2016-17། ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མིའི་སྐྱོན་གནད་སོགས་གྲངས་15། ཁ། དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་ལྔ། ག། དམངས་གཙོ་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཅ། དོགས་འདྲི་སོང་བ་གཅིག་གྲངས་གཅིག། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག། རྩིས་གཉེར་ཨང་401་ཡོངས་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་402་སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 31། ལ་དྭགས་བསོད་ནམས་གླིང་ས་འགོ་ལས་ཁུངས་རྩིས་ལོ་2016-17། ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མིའི་སྐྱོན་གནད་སོགས་གྲངས་25། ཁ། དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པ་འགྲིག་པ་གྲངས་ལྔ། ག། དམངས་གཙོའི་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་དྲུག་ཅ། དོགས་འདྲི་སོང་བ་གྲངས་དྲུག་ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་10། གཅིག་རྩིས་གཉེར་ཨང་1021། རྩྭ་ཆག་ཉོ་རྒྱུའི་སྐོར། སྐོར་རྒྱག་མ་རྩར་རྩིས་བཅོས་ཞུ་དགོས་ཐད་ལུགས་མཐུན་རྩིས་སུབ་བཀའ་འཁྲོལ་ཞུས་ནས་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་1025། གནས་སྤོ་ཟིན་པའི་ལས་བྱེད་ཁག་ཅིག་གི་གསོག་དངུལ་སྤྲོད་དེབ་གཙང་བཟོ་དགོས་པའི་ཐད་རྩིས་གཙང་ཟིན་འཕྲོས་སྒོར་2292དོ་བདག་རྩ་བཅོས་ཀྱིས་གང་མགྱོགས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་1027། ལོ་མང་སོང་བའི་སྤྲོ་ཡོང་རྙིང་པ་ཁག་གང་མྱུར་གཙང་བཟོ་དགོས་པའི་ཐད་རྗེས་མའི་རྩིས་ཞིབ་སྐབས་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་མིག་སྟོན་དང་འཕྲོས་མུ་མཐུད་མཇུག་སྐྱོང་འཕྲོས་དེ་མུར་མ་བཞག་པར་གང་མྱུར་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་3002། བུ་ལོན་ཕྱིར་འཇལ་དགོས་པའི་ཐད་དོགས་འདྲི་ལན་འདེབས་ལྟར་བུ་ལོན་དེ་དག་སྒྲུབ་འཇལ་ཟིན་ཚེ་དན་རྟགས་རྗེས་མའི་རྩིས་ཞིབ་ལ་མིག་སྟོན་གྱིས་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་3003། རྩིས་གསར་སྒྱུར་མཁན་ཁང་པ་ཁག་ཅིག་གཙང་བཟོ་དགོས་པའི་ཐད་ཁང་པ་དེ་དག་འཚོལ་རྙེད་ཐུབ་པ་བྱས་ནས་ངེས་པར་རྩིས་གཙང་བཟོ་དགོས། དྲུག་རྩིས་གཉེར་ཨང་3004། ཨར་ལས་སོག་གླ་སྒོར་1897དང་པི་63གང་མྱུར་གཙང་བཟོ་དགོས་པའི་ཐད། ཨར་ལས་སོག་གླ་དེ་དག་ལོ་མང་རིང་རྩིས་ཁུར་བྱེད་ཀྱི་འདུག་པ་འཐུས་མིན་ལ་སོང་གང་མྱུར་དེ་ནི་ཚོང་སྒྱུར་གྱི་རྩིས་གཙང་བཟོ་དགོས། བདུན། རྩིས་གཉེར་ཨང་3005། བྱང་ཐང་ཁུལ་དུ་ཡོད་པའི་JCBདང་རྨོ་འཁོར་འཕྲུལ་འཁོར་ཐད། ཉེན་སེལ་འཕྲུལ་འཁོར་གཉིས་ཀྱི་ཉེན་སྲུང་དུས་ཐོག་འབུལ་རྒྱུ་ཡོད་མེད་རྗེས་མའི་རྩིས་ཞིབ་ལ་དན་རྟགས་ཀྱི་ལན་འདེབས་ཀྱིས་རྩིས་གཙང་བཟོ་དགོས། བརྒྱད། རྩིས་གཉེར་ཨང་3007། གསོག་ཕོགས་སྔ་འདོན་རྩིས་གཙང་དགོས་པའི་ཐད་དོགས་འདྲི་ལན་འདེབས་དང་གང་མྱུར་སྒྲིག་མཐུན་གཙང་བཟོ་དགོས། དགུ། རྩིས་གཉེར་ཨང་4001ཡོང་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 10། རྩིས་གཉེར་ཨང་4002སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 32རང་དབང་ལ་ཀུན་ཕན་གླིང་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016-17ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མི་སྐྱོ་གནས་སོགས་གྲངས་50། ཁ། དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་དགུ། ག། དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་ལན་འདེབས་ཀྱི་འགྲིག་པ་གྲངས་བདུན། ང་། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་16། ཅ། དོགས་འདྲི་སོང་བ་གྲངས་12། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་15། གཅིག་རྩིས་གཉེར་ཨང་1025། སློབ་ཡོན་དང་འཚོ་སྣོན་དུས་ཐོག་བགོ་འགྲེམས་མེད་པའི་ཐད་འཚོ་སྣོན་སྤྲོད་ཡོད་མེད་པ་རྣམས། འཚོ་སྣོན་ལྷག་དོན་སྤྲོད་ཡོད་མེད་པ་རྣམས་ནང་སྲིད་ལས་ཁུངས་ལ་གང་མགྱོགས་བཀའ་འཁྲོལ་ཞུས་ཏེ་ལུགས་མཐུན་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་1012ཆོད་གན་ཐོག་ཡོད་པའི་ཁ་ལོ་བ་ལུགས་མཐུན་རྩ་དགོངས་མ་ཞུས་པའི་ཐད་དོགས་འདྲི་ལན་འདེབས་དང་ཁ་ལོ་བའི་ཟླ་གཅིག་གི་གསོག་ཕོགས་སྒོར་10725་གང་མྱུར་བསྡུ་ཐུབ་པ་བྱེད་དགོས། གཉིས། རྩིས་གཉེར་ཨང་1014། རོགས་དངུལ་བེད་སྤྱོད་དཔྱ་དེབ་དེ་དངུལ་རྩིས་བཀའ་འཁྲོལ་མ་ཞུས་པར་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་དངུལ་རྩིས་སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5པའི་ནང་གསེས་བཞི་པ་ལྟར་ལག་བསྟར་དང་རོགས་དངུལ་དེ་ནི་ཁག་སྒྲིག་མཐུན་བེད་སྤྱོད་གནང་ཕྱོགས་ངེས་པར་དགོས། བཞི། རྩིས་གཉེར་ཨང་1016། མགྲོན་ཁང་གསར་རྒྱག་ལས་གཞི་དང་འབྲེལ་བའི་སྐྱོན་གནད་ཐད་རྩིས་ཞིབ་ལམ་སྟོན་ལྟར་དབུས་ནང་སྲིད་ནས་ཞིབ་འཇུག་གི་སྐྱོན་གནད་ཁག་དེ་མུར་མ་བཞག་པར་གནང་ཕྱོགས་ཅིག་ངེས་པར་དགོས། ལྔ། རྩིས་གཉེར་ཨང་1017ཟུར་རྩིས་གཉེར་བའི་ཐད་རྩིས་གཉེར་ནང་གསལ་སྐྱོན་གནད་ཁག་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དྲུག་རྩིས་གཉེར་ཨང་1020དེ་གའི་ལས་བྱེད་རྣམས་ཀྱི་2014-15ལོའི་གསོག་ཕོགས་ཡོང་དེབ་གཙང་བཟོ་དགོས་པའི་ཐད་སྒྲིག་མཐུན་རྩིས་གཙང་བཟོ་འཆར་ཡོད་ཅེས་གསལ་བ་ལྟར་གང་མྱུར་རྩིས་གཙང་བཟོ་དགོས། བདུན། རྩིས་གཉེར་ཨང་3002། 2016-17-18ལོའི་ནོར་བུ་དགྲ་འདུལ་གྱི་གསོག་ཕོགས་སྒོར་38374་དང་པི་73འཕར་ཐོར་ཕྱིན་པའི་སྐྱོན་ཐད། ལས་དྲུང་ཟུར་པའི་གསོག་ཕོགས་ཉིན་དེབ་ཆག་མེད་པའི་སྐོར་རྗེས་མའི་རྩིས་ཞིབ་ལ་ཁུངས་སྐྱེལ་གྱིས་རྩིས་གཙང་བཟོ་དགོས། བརྒྱད། རྩིས་གཉེར་ཨང་3003ལས་བྱེད་རྣམས་ཀྱི་ཕོགས་ཐོབ་བརྒྱ་ཆ་ཉུང་བ་གཅོག་འཐེན་གནང་བའི་སྐྱོན་ཐད། དོགས་འདྲིའི་ལན་འདེབས་དང་དོ་བདག་ལ་འབྲེལ་ལམ་གྱིས་རྩིས་གཙང་བཟོ་དགོས། དགུ། རྩིས་གཉེར་ཨང་3004། འོས་བསྡུ་ལས་ཁང་ནས་ཡོང་དེབ་སྒོར་26590་གང་མྱུར་གཙང་བཟོ་དགོས་པའི་ཐད་གང་མྱུར་རྩིས་གཙང་བཟོ་རྒྱུ་ཡིན་ཞེས་གསལ་བ་དེ་རྗེས་མའི་རྩིས་ཞིབ་སྐབས་ངེས་པར་རྩིས་གཙང་བཟོ་ཐུབ་པ་དགོས། 10། རྩིས་གཉེར་ཨང་36སྤྲོད་དེབ་སྒོར་45,600་གང་མྱུར་གཙང་བཟོ་དགོས་ཐད། རྩིས་གཉེར་ལན་འདེབས་སུ་ལྷག་འཕྲོས་སྒོར་དེ་ནས་3600་འདི་ལས་ནས་རྩིས་སུབ་བཀའ་འཁྲོལ་ཞུ་རྒྱུ་ཡིན་ཞེས་གསལ་བ་ལྟར་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 11། རྩིས་གཉེར་ཨང་37སྣུམ་འཁོར་ཐོ་དེབ་དང་འབྲེལ་བའི་སྐྱོན་གནད་ཐད་གང་མྱུར་རྩིས་གཙང་བཟོ་རྒྱུ་ཡིན་ཞེས་གསལ་བ་ལྟར་མུ་མཐུད་མཇུག་སྐྱོང་རྩིས་གཙང་བཟོ་དགོས། 12། རྩིས་གཉེར་4.1། ས་གནས་འགོ་འཛིན་ལས་ཁུངས་ཀྱི་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 13། རྩིས་གཉེར་4.1། ཧྥ་རན་སི་སྤྱི་ཚོགས་ཀྱི་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 14། རྩིས་གཉེར་4.2། ས་གནས་འགོ་འཛིན་ལས་ཁུངས་ཀྱི་སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 15། རྩིས་གཉེར་4.2། ཧྥ་རན་སི་སྤྱི་ཚོགས་ཀྱི་སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 33། བལ་ཡུལ་སྤོག་ར་གློག་སྒྲིག་ས་གནས་ས་འགོ་ལས་ཁུངས་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་བཞི། ཁ་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པ་འགྲིག་པ་གྲངས་གཅིག། ག་དམངས་རྩིས་སྐབས་དགུ་པ་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་མེད། ཅ་དོགས་འདྲི་སོང་བ་གཅིག། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག། རྩིས་གཉེར་3.1། ཁང་གླ་ཡོང་སྡེ་གང་མྱུར་གཙང་བཟོ་དགོས་པའི་ཐད་དོགས་འདྲི་ལན་འདེབས་ནང་གསལ་ལྟར་རྩིས་གཙང་ཟིན་འཕྲོད་ཡོང་སྡེ་དེ་དག་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་3.1། ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་3.2། སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 34། ཀུ་ལུ་པ་རབ་གླིང་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་35། ཁ་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པ་འགྲིག་པ་གྲངས་གཉིས། ག་དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་10། ཆ་དོགས་འདྲི་སོང་བ་གྲངས་15། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་19། གཅིག། རྩིས་གཉེར་1.2། གན་ཡིག་ལྟར་དངུལ་བསྡུ་ལེན་གནང་མ་ཐུབ་པའི་ཐད་སྒོར་1,920,000 མུ་མཐུད་བདའ་འདེད་ཀྱིས་གང་མྱུར་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་1.4། སྐྱེད་ཁྲལ་ཡོང་སྡེ་རྩིས་གཙང་དགོས་པའི་ཐད་ལུགས་མཐུན་རྩིས་ཞིབ་འགག་འཁྲོལ་བྱུང་བའི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱིས་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་1.2། སྐྱེད་ཁྲལ་འགེངས་ཤོག་16ཀ་ནང་རྩིས་ཁྲ་ནང་གསལ་སྐྱེད་ཁྲལ་དེ་ནི་མཐུན་རྐྱེན་མེད་པའི་ཐད་འབྲེལ་ཡོད་དངུལ་ཁང་ལ་འབྲེལ་ལམ་གྱིས་གང་མྱུར་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་1.6། དུས་བཀག་བསྐྱར་བཅོས་དང་འབྲེལ་བའི་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་3.1། རྩིས་ཁྲལ་རྩིས་ཞིབ་དགོས་པའི་ཐད་རྩིས་གཙང་ཟིན་པའི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་གོང་རིམ་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། དྲུག། རྩིས་གཉེར་3.3། གྱོང་བཀའ་འཁྲོལ་ཞུས་མེད་པའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བྱེད་ཀྱི་སྒྲིག་གཞི་དོན་ཚན་5པའི་ནང་གསལ་བཞི་པ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། བདུན། རྩིས་གཉེར་3.3། ལས་བྱེད་དེ་ནི་གནས་སྤོ་སྐབས་ས་ཆ་གནང་བའི་སྐྱོན་ཐད་རྩིས་ཞིབ་ལམ་སྟོན་ལྟར་སྒོར་1003 དོ་བདག་ནས་གང་མྱུར་བསྡུ་བཞེས་དགོས། བརྒྱད། རྩིས་གཉེར་དེ་ནི་3.2། བབ་ཁྲལ་ལས་ཁུངས་ནས་སྐྱེད་ཁྲལ་སྤྲོད་འདོད་མེད་པའི་ཐད་ལུགས་མཐུན་རྩིས་ཞིབ་བཀའ་འཁྲོལ་ཐོབ་པའི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱིས་རྩིས་གཙང་བཟོ་དགོས། དགུ། རྩིས་གཉེར་3.3། ཡོང་སྡེ་སྤྲོད་སྡེ་ཐད་དོགས་འདྲི་ལན་འདེབས་ལྟར་སྒྲིག་མཐུན་དེ་ནི་རྩིས་ཞིབ་བཀའ་འཁྲོལ་བྱས་ཏེ་རྩིས་གཙང་བཟོ་དགོས། 10། རྩིས་གཉེར་3.7། དུས་བཀག་བསྐྱར་བཅོས་ཀྱི་མ་གནས་བར་ཁྱད་སོང་བའི་ཐད་བཅོས་སྒྲིག་ཟིན་པའི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱིས་རྩིས་གཙང་བཟོ་དགོས། 11། རྩིས་གཉེར་3.8། སྤྲོད་སྡེ་རྙིང་པ་གཙང་བཟོ་དགོས་པའི་ཐད་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 12། རྩིས་གཉེར་3.1། ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 13། རྩིས་གཉེར་4.2། སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 14། རྩིས་གཉེར་5.1། དངུལ་རྩིས་བཀའ་འཁྲོལ་ལྟར་མ་གནས་པའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བྱེད་ཀྱི་སྒྲིག་གཞི་དོན་ཚན་5པའི་ནང་གསལ་བཞི་པ་ལྟར་ལག་བསྟར་གྱིས་རྩིས་གཙང་བཟོ་དགོས། 15། རྩིས་གཉེར་5.1། སྐྱེད་ཁྲལ་དེ་ནི་ཡོང་སྡེ་གཙང་བཟོ་དགོས་པའི་ཐད་རྩིས་ཞིབ་བཀའ་འཁྲོལ་ཐོབ་པའི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱིས་རྩིས་གཙང་བཟོ་དགོས། 16། རྩིས་གཉེར་5.3། སྐྱེད་ཁྲལ་འགེངས་ཤོག་16ཀ་དང་རྩིས་ཁྲ་ནང་གསལ་སྐྱེད་ཁྲལ་མཐུན་གྱི་མེད་པའི་ཐད་འབྲེལ་ཡོད་དངུལ་ཁང་ལ་འབྲེལ་ལམ་གྱིས་གང་མྱུར་རྩིས་གཙང་བཟོ་དགོས། 17། རྩིས་གཉེར་7.1། རོགས་དངུལ་ལྷག་དོན་བེད་སྤྱོད་མ་གནང་པའི་ཐད་དོགས་འདྲིའི་ལན་འདེབས་ལྟར་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 18། རྩིས་གཉེར་7.2། དུས་བཀག་བསྐྱར་བཅོས་ཀྱི་མ་གནས་བར་ཁྱད་ཐད་རྩིས་ཞིབ་ལམ་སྟོན་དང་རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་འབྲེལ་ལམ་གྱིས་ངེས་པར་རྩིས་གཙང་བཟོ་དགོས། 19། རྩིས་གཉེར་7.3། ཡོང་སྡེ་གཙང་བཟོ་དགོས་པའི་ཐད་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 35། ཀྲུའུ་ཀྲེན་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་12། ཁ་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པ་འགྲིག་པ་གཅིག། ཀ་དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་དྲུག། ཅ་དོགས་འདྲི་སོང་བ་གྲངས་གཅིག། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག། རྩིས་གཉེར་3.4། གསོག་ཕོགས་ཉིན་དེབ་ཞུ་སྤྲོད་གནང་བའི་ཐད་དོགས་འདྲི་ལན་འདེབས་ལྟར་ས་འགོ་ཟུར་ཞུ་དོན་བཞིན་དབུས་ནང་སྲིད་ལས་ཁུངས་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་4.1། ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་4.2། སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 36། སོ་ནམ་དང་བཀྲ་ཤིས་གླིང་ས་གནས་ས་འགོ་ལས་ཁུངས་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་བརྒྱད། ཁ་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པ་འགྲིག་པ་གྲངས་མེད། ཀ་དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཆ་དོགས་འདྲི་སོང་བ་གྲངས་ལྔ། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། 81རྩིས་གཉེར་ཨང་331 རྩིས་ཁྲ་ཕན་ཚུན་མ་མཐུན་པའི་ཐད་རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་འབྲེལ་ལམ་གྱིས་གང་མགྱོགས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་332རྒྱུན་གྲོན་ཕྱིར་སློག་གནང་ཕྱོགས་ཐད་ནང་སྲིད་རྩིས་ཁང་དང་འབྲེལ་བ་བྱས་ནས་གང་མྱུར་རྩིས་གཙང་བཟོ་དགོས། གསུམ། དེ་ནས་རྩིས་གཉེར་ཨང་333སྒེར་གྲོན་གཞུང་རྩིས་སུ་བཏང་བའི་ཐད། ལས་ཤག་གི་ཆེད་གློག་གི་མི་ཊར་འཛུགས་ཐུབ་ཐབས་བྱེད་བཞིན་ཡོད་པ་དང་། གལ་ཏེ་མ་བྱུང་ཚེ་ཞིབ་འཇུག་གིས་དངུལ་རན་ཙམ་ཞིག་བསྡུ་གསོག་དགོས་པའི་རྩ་འཛིན་གཏན་འབེབས་བྱ་རྒྱུ་ཡིན་ཞེས་གསལ་བ་ལྟར་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་334བཀའ་འཁྲོལ་མེད་པར་གཞུང་དོན་ཕྱོགས་བསྐྱོད་ཐད་ནང་སྲིད་ནས་བཀའ་ཡིག་ཕེབས་དགོངས་ལྟར་སྒོར་600གང་མགྱོགས་རྩིས་བསྡུ་བཞེས་ཐུབ་པ་དགོས། རྩིས་གཉེར་ཨང་431ཡོང་འབབ་ཐད་ཡོང་འབབ་སྒོར་དེ་ནི་1029875་76ཡོད་པ་ནས་སྒོར་87463་རྩིས་གཙང་ཟིན་པའི་འཕྲོས་སྒོར་411613མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དྲུག། རྩིས་གཉེར་ཨང་403སྤྲོད་འདེད་ཐད་སྤྲོད་འདེད་སྒོར་30158585ནས་སྒོར་10398143གཙང་བཟོ་ཟིན་པའི་འཕྲོས་སྒོར་108442་དང་པེ་20མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 37བདེ་སྐྱིད་གླིང་བོད་མིའི་ལག་ཤེས་བཟོ་གྲྭ་རྩིས་ལོ་2016་17ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མི་སྐྱོ་གནས་སོགས་གྲངས་25། ཁ། སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་11། ག་སྨན་རྩིས་སྐབས་དགུ་པའི་གྲོས་བསྡུར་སྙན་ཐོ་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཆ་དོགས་འདྲི་སོང་བ་གྲངས་བརྒྱད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བརྒྱད། གཅིག་རྩིས་གཉེར་ཨང་བདུན། གཅིག་རྩིས་གཉེར་ཨང་1021། རྩིས་གསར་བབ་ཁྲལ་ཡོང་འབབ་དང་འགེངས་ཤོག་16ཀ་པ་གཉིས་མ་མཐུན་མིན་ཐད་རྩིས་ཞིབ་ལམ་སྟོན་དང་འབྲེལ་ཡོད་དངུལ་ཁང་མཉམ་གོ་བསྡུར་གྱིས་བབ་ཁྲལ་ཡོང་འབབ་དང་འགེངས་ཤོག་16ཀ་གཉིས་མཐུན་པ་བཟོ་དགོས། གཉིས། རྩིས་གཉེར་ཨང་1023འགྲེམས་སྟོན་ཚོང་ཁང་གི་གནས་སྟངས་ལ་ཞིབ་འཇུག་དགོས་ཐད། འགྲེམས་སྟོན་ཚོང་ཁང་ལོ་རེའི་ཡོང་འབབ་ཇེ་བཟང་ཡོང་ཐབས་འགན་ལྷན་མཉམ་གོ་བསྡུར་གྱིས་ཐག་གཅོད་ཇི་ལྟར་ཐག་གཅོད་ཇི་བྱུང་ལྟར་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་1026བབ་ཁྲལ་ཡོང་འབབ་གཙང་བཟོ་དགོས་ཐད་རྩིས་ཁྲ་གཉིས་ཀྱི་བབ་ཁྲལ་ཡོང་འབབ་སྒོར་དེ་ནི་355,354གང་མྱུར་གཙང་བཟོ་དགོས། བཞི། རྩིས་གཉེར་ཨང་301བདེ་སྐྱིད་གླིང་བོད་མིའི་ལག་ཤེས་བཟོ་གྲྭ་བབ་ཁྲལ་ལས་ཁུངས་ཀྱིས་12A་འོག་དེབ་སྐྱེལ་མེད་པའི་ཐད་ཕྱི་སྐུལ་མི་འབྱུང་ཆེད་ཆེས་མཐོའི་རྩིས་ཞིབ་པའི་འབྲེལ་ལམ་གྱིས་བབ་ཁྲལ་ཁྲིམས་སྒྲིག་དོན་ཚན་12A་ངེས་པར་རག་ཐབས་བྱེད་དགོས། ལྔ། རྩིས་གཉེར་ཨང་301་304། སོག་ལྭ་ཁག་ཅིག་གཙང་བཟོ་དགོས་པའི་ཐད་ཚོང་ཁང་དང་དོན་ཁང་ཨ་མའི་སོག་ལྭ་རྣམས་བེད་སྤྱོད་འོས་མིན་ཞིབ་འཇུག་གིས་གང་མྱུར་གཙང་བཟོ་དགོས། དྲུག། རྩིས་གཉེར་ཨང་401ཡོང་འབབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བདུན། རྩིས་གཉེར་ཨང་402སྤྲོད་འདེད་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 38མེའོ་ཆོས་འཕེལ་གླིང་ས་གནས་ས་འགོ་ལས་ཁུངས་རྩིས་ལོ་2016-17ཀ་རྩིས་གཉེར་ཁག་ལ་མཇུག་གནོན་གནང་མི་དང་སྐྱོ་གནས། མཇུག་གནོན་བྱུང་བ་དང་མཇུག་གནོན་གནང་མི་སྐྱོ་གནས་སོགས་གྲངས་53། ཁ། སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་15། ག་སྨན་རྩིས་སྐབས་དགུ་པའི་གྲོས་བསྡུར་སྙན་ཐོ་ལན་འདེབས་ཀྱི་འགྲིག་པ་གྲངས་དྲུག། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་14། ཆ་དོགས་འདྲི་སོང་བ་གྲངས་13། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཆ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་14། གཅིག་རྩིས་གཉེར་ཨང་1021སློབ་ཕྲུག་ཉལ་ཁང་གི་འཛིན་སྐྱོང་སྟངས་འཛིན་གཞན་པའི་འཛིན་སྐྱོང་སྟངས་འཛིན་གསར་བཟོ་དགོས་པའི་ཐད། རྩིས་གསར་ཁ་དབང་ལྷག་དོན་རྣམས་ཐོ་གཞུང་དང་མ་ཎི་སོགས་འཐུས་ཚང་ཞིབ་འཇུག་གིས་གང་མྱུར་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་1022དངུལ་ཁང་ནས་དངུལ་ཆད་སྒོར། དངུལ་གཉེར་ནས་དངུལ་ཆད་སྒོར་1,664,467་ཐོན་པའི་ཐད་གཙང་བཟོ་བྱ་དགོས་སྒོར་53,016་དང་པེ་98་གང་མྱུར་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་1024ཁོངས་འདོན་བྱུང་འཛོལ་མེད་པའི་སོང་ཐད། ཁོངས་འཕར་བྱུང་འཛོལ་གང་མགྱོགས་ལེན་ཐབས་ཀྱིས་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་1025་རོགས་དངུལ་བེད་སྤྱོད་བྱ་སྡེ་གཙང་བཟོ་དགོས་པའི་ཐད་རྩིས་གཙང་ཟིན་འཕྲོས་སྒོར་243,339་དང་པེ་18་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་1025་དུས་བཀག་སྐྱེད་སྦྱོར་གྱི་སྐྱེད་ཀ་སྒོར་25922་གྱོང་གུན་ཕོག་པའི་ཐད་འབྲེལ་ཡོད་དངུལ་ཁང་ལ་འབྲེལ་ལམ་གྱིས་གང་མགྱོགས་རྩིས་གཙང་བཟོ་དགོས། དྲུག། རྩིས་གཉེར་ཨང་1026་དངུལ་ཁང་འདུམ་འགྲིག་རྩིས་ཤོག་ནང་གསལ་སྒོར་2,008,283་ལྷག་83་ཐད་ལྷག་སྡེ་སྒོར་45972་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བདུན། རྩིས་གཉེར་ཨང་301་ལས་ཁུངས་གསར་རྒྱག་གི་ལས་གཞི་ཐད་གཅིག་གོང་རིམ་ གོང་རིམ་གྱི་བཀོད་ཁྱབ་རྩིས་མེད་བཏང་བ། གཉིས། འཛིན་ཆས་རྙིང་པ་བདག་གཅེས་ཚུལ་བཞིན་མ་བྱས་པ། གསུམ། ལས་ཁུངས་གསར་རྒྱག་བཀོད་རིས་སྔོན་པོ་ལྟར་མ་གནས་པ། སྒོ་གཅིག་དང་སྒེའུ་ཁུང་གཅིག་སྐས་འཛེག་གཉིས་ཆད་འདུག་པར་ལན་འདེབས་ནན་གསལ། ན་དེ་ནས་ན་གསལ་ཁ་གང་ཡང་ལན་འདེབས་ན་གསལ་ཁ་གང་ཡང་མི་འདུག་པས། དབུས་ནང་སྲིད་ལས་ཁུངས་ནས་ཐག་གཅོད་ཀྱི་གནང་ཤོག་ཞིག་ངེས་པར་དགོས། བརྒྱད། རྩིས་གཉེར་ཨང་32། བོ་ལན་སྦག་ནས་སྒོར་དེ་ནས་འབུམ་11དང་56324དང་པེ་95གང་མགྱོགས་གཙང་བཟོ་དགོས་ཐད་རྩིས་གཉེར་ནང་གསལ་ལྟར་ཨར་ལས་བོ་ལན་སྦག་ཕར་སོང་སྒོར་8098291དང་པེ་95ཡི་འཕར་ཁུངས་སྐྱེལ་མ་ཐུབ་ཚེ་བོ་ལན་སྦག་ནས་ཕྱིར་བསྡུ་དགོས་པ་དང་། དེ་བཞིན་སྔ་འདོན་ཡོང་སྡེ་སྒོར་2058033གང་མྱུར་ཕྱིར་བསྡུ་གནང་སྟེ་གཙང་བཟོ་དགོས། དགུ། རྩིས་གཉེར་ཨང་32། དྲུང་ཡིག་ཟུར་པ་ནོར་བུ་དབང་འདུས་ནས་སྒོར་2581ཕྱིར་བཞེས་དགོས་ཐད། དྲུང་འཚོ་ནོར་བུ་དབང་འདུས་ལ་མུ་མཐུད་བདའ་འདེད་ཀྱིས་སྒོར་2588གང་མྱུར་ཕྱིར་བསྡུ་བྱེད་དགོས། 10། རྩིས་གཉེར་ཨང་36། ལས་དྲུང་ཟུར་པ་ནོར་བུ་དགྲ་འདུལ་གྱིས་གསོལ་ཕོགས་ཉིས་བསྡུས་སོང་བཏང་བའི་ཐད། ལས་དྲུང་ཟུར་པ་མུ་མཐུད་བདའ་འདེད་ཀྱིས་གང་མགྱོགས་བསྡུ་བཞེས་ཐུབ་པ་དགོས། 11། རྩིས་གཉེར་ཨང་37། བག་ཁྲི་སྒོར་94649་ཐད། འབྲེལ་ཡོད་དངུལ་ཁང་ལ་མུ་མཐུད་དེ་ནས་འབྲེལ་ལམ་གྱིས་གང་མྱུར་རྩིས་གཙང་བཟོ་དགོས། 12། རྩིས་གཉེར་ཨང་31། འཕྲིན་ལས་སྦྱིན་པ་རོགས་ཚོགས་ཀྱི་རོགས་དངུལ་སྒོར་225300580དང་པེ་50་རྩིས་གཙང་དགོས་ཐད། རོགས་དངུལ་སྒོར་དེ་ནས་འབུམ་11དང་99598་རྩིས་གཙང་ཟིན་ཡོད་པ་གསལ་ཡང་དན་རྟགས་གང་ཡང་མི་འདུག་ན་རྗེས་མའི་རྩིས་ཞིབ་ལ་དན་རྟགས་དམིགས་དོན་དང་འཕྲོས་སྒོར་1030942དང་པེ་50་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 13། རྩིས་གཉེར་ཨང་41། ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 14། རྩིས་གཉེར་ཨང་41། སྤྲོ་བདེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 33། སྦེལ་ཀོབ་ལུགས་ཟུང་ས་འགོ་ལས་ཁུངས་རྩིས་ལོ་2015-16། ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མིའི་སྐྱོན་གནད་སོགས་གྲངས་30། ཁ། དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་10། ག། དེ་ནས་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་དོན་གྱི་འགྲིག་པ་གྲངས་1། རྩིས་གཉེར་ལས་དོན་གྱི་འགྲིག་པ་གྲངས་དགུ། ང་། རྩིས་གཉེར་ལས་དོན་གྱི་འགྲིག་པ་གྲངས་དགུ། ཅ། དོགས་འདྲི་སོང་བ་གྲངས་དྲུག། ཆ། དོགས་འདྲི་ལས་དོན་གྱི་འགྲིག་པ་གྲངས་1། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དགུ། གཅིག། རྩིས་གཉེར་ཨང་1022། གློག་འཕྲིན་སྣུམ་འཁོར་འཇོག་ཁང་གསར་པ་རྩིས་སྤྲོད་མ་བྱུང་བའི་ཐད་དོགས་འདྲི་ལན་འདེབས་ལྟར་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་1023། སྒོར་108464་བབ་ཀྱི་དངུལ་སྐྱེད་གྱོང་གུད་ཕོག་པའི་ཐད་དངུལ་འབབ་དེ་དག་དངོས་འབྲེལ་ཡོང་རེའི་དྲ་ཚིགས་ལུགས་མཐུན་རྩིས་སྲུང་ཁ་སྤྲོད་ཞུས་ཏེ་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་1024། ཁ་པར་གཏའ་འཇོག་བྱུང་འཛིན་དམིགས་དོན་གནང་རྒྱུ་མེད་པའི་ཐད་དོགས་འདྲིའི་ལན་འདེབས་དེ་རྩིས་སྲུང་ཁ་སྤྲོད་ཞུས་ཏེ་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་3024། འགྲོ་སོང་དངུལ་དང་བཀའ་འཁྲོལ་ཇུས་གཞིའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བྱེད་ཀྱི་སྒྲིག་གཞི་དོན་ཚན་ལྔ་པའི་ནང་གསེས་བཞི་པ་དང་ལག་བསྟར་གྱི་རྩིས་གཙང་བཟོ་དགོས། དྲུག། རྩིས་གཉེར་ཨང་3026། ཁང་པ་མ་ནས་རྩིས་ནང་རྩིས་འཁུར་ཞུས་མེད་པའི་ཐད་དོགས་འདྲིའི་ལན་འདེབས་ལྟར། ཁང་པ་རྩིས་འཁུར་ཟིན་པའི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱི་རྩིས་གཙང་བཟོ་དགོས། དྲུག། རྩིས་གཉེར་ཨང་32། བྱུང་སོང་སྔོན་རྩིས་བཀའ་འཁྲོལ་འགལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་བྱེད་ཀྱི་སྒྲིག་གཞི་དོན་ཚན་ལྔ་པའི་ནང་གསེས་བཞི་པ་དང་ལག་བསྟར་གྱི་རྩིས་གཙང་བཟོ་དགོས། བདུན། རྩིས་གཉེར་ཨང་4021། ཡོང་སྡེ་དེ་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་དགོས། བརྒྱད། རྩིས་གཉེར་ཨང་4022། ཡོང་སྡེ་སྔ་འདོན་ཁོངས་སྒོར་52963་ཐད། དོགས་ལན་ནང་འགྲིག་མཐུན་གང་མྱུར་རྩིས་གཙང་བཟོ་རྒྱུ་ཡིན་ཞེས་གསལ་བ་ལྟར་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དགུ། རྩིས་གཉེར་ཨང་42། སྤྲོ་བདེ་ཐད་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 40། ལྡི་ལི་བསམ་ཡས་གླིང་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016-17་དང་། ཀ། རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མིའི་སྐྱོན་གནད་སོགས་གྲངས་14། ཁ། དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་ལྔ། ག། དམངས་གཙོ་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལས་དོན་གྱི་འགྲིག་པ་གྲངས་མེད། ང་། རྩིས་གཉེར་ལས་དོན་གྱི་འགྲིག་པ་གྲངས་གཉིས། ཅ། དོགས་འདྲི་སོང་བ་གྲངས་གཅིག། ཆ། དོགས་འདྲི་ལས་དོན་གྱི་འགྲིག་པ་དེ་ནི་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། གཉིས། རྩིས་གཉེར་ཨང་1022། དུས་བཀག་བསྐྱར་བཅོས་ཀྱི་དངུལ་སྐྱེད་ནས་བབ་འཕྲི་གཅོག་ཆ་གནང་བའི་ཐད་དོགས་འདྲིའི་ལན་འདེབས་ལྟར་རྩིས་སྲུབ་བཀའ་འཁྲོལ་ཐོབ་པའི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་1023། རོགས་དངུལ་བེད་སྤྱོད་བྱ་སྟེ་གཙང་བཟོ་དགོས་པའི་ཐད་རྗེས་མའི་རྩིས་ཞིབ་ལ་གཙང་བཟོ་ཟིན་པ་རྣམས་ཀྱི་དན་རྟགས་དམིགས་དོན་དང་འཕྲོས་གང་མྱུར་རྩིས་གཙང་བཟོ་དགོས། གཉིས། གསུམ། རྩིས་གཉེར་ཨང་1025། ལོ་མང་གོང་གི་སྤྲོ་བདེ་རྙིང་པ་ལུགས་མཐུན་གཙང་བཟོ་དགོས་པའི་ཐད། སྤྲོ་བདེ་རྙིང་པ་སྒོར་86527དང་བདུན་པེ་70། ནས་སྒོར་དེ་ནས་51183་དང་པེ་61་ཙམ་བཟོ་ཟིན་པ་འཕྲོས་སྒོར། འཕྲོས་སྒོར་35344་དང་པེ་9་མུ་མཐུད་མཇུག་སྐྱོང་གི་ག་ཉོ་རྩིས་ཙམ་བཟོ་དགོས། བཞི། རྩིས་གཉེར་ཨང་དེ་ནས་3-1་བློ་ཡོན་ཞུ་སྤྲོད་གནང་ཕྱོགས་ཐད་ལན་གསལ་དང་གོང་རིམ་ལ་སྙན་སེང་གི་ལམ་སྟོན་ཇི་གནང་ལྟར་ལག་བསྟར་གྱི་རྩིས་ཙམ་བཟོ་དགོས། ལྔ། རྩིས་གཉེར་ཨང་3-1་སྤྲོད་དངུལ་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་ལྟར་ལག་བསྟར་གྱི་རྩིས་ཙམ་བཟོ་དགོས། དྲུག། རྩིས་གཉེར་ཨང་4-1་སྤྲོད་དེབ་ཐད་ཡོང་སྡེ་སྒོར་2,056,990་ནས་སྒོར་1,076,567་ཙམ་བཟོ་ཟིན་པའི་འཕྲོས་སྒོར་800,423་མུ་མཐུད་མཇུག་སྐྱོང་གི་རྩིས་ཙམ་བཟོ་དགོས། བདུན། རྩིས་གཉེར་ཨང་4-2་སྤྲོད་དེབ་ཐད་སྤྲོད་དེབ་ཙམ་བཟོ་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཤོག་ལ་དམིགས་དོན་གྱི་རྩིས་ཙམ་བཟོ་དགོས། 41། བལ་ཡུལ་ཤ་བ་ར་སང་ས་འགོ་ལས་ཁུངས་རྩིས་ལོ་2016-10་དང་ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མི་སྐྱོ་གནས་སོགས་གྲངས་12། ཁ། སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གསུམ། ཀ་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་ལན་འདེབས་ཀྱི་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ང་རྩིས་གཉེར་ཁག་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཆ་དོགས་འདྲི་སོང་བ་གྲངས་གཉིས། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་དྲུག། གཅིག། རྩིས་གཉེར་ཨང་1-2་རོགས་དངུལ་བེད་སྤྱོད་ཤར་སྡེ་དེ་ནས་ལོ་མང་ནང་འགོར་མེད་ལྷག་པའི་ཐད། ལྷག་སྡེ་རྣམས་གང་མྱུར་རྩིས་གཙང་བཟོ་རྒྱུའི་འབད་བརྩོན་བྱེད་བཞིན་ཡོད་ཅེས་གསལ་བ་ལྟར་གང་མྱུར་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་1-3་ལོ་མང་སྔོན་གྱི་ཡོང་སྡེ་སྤྲོད་སྡེ། ཡོང་སྡེ་སྤྲོད་སྡེ་རྙིང་པ་ལུགས་མཐུན་གཙང་བཟོ་དགོས་ཐད་ཡོང་སྡེ་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་གྱི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་3-1་བཟོ་བཅོས་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་3-1་མཉམ་འབྲེལ་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་དེ་ནས་3-2་བཟོ་བཅོས་སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དྲུག། རྩིས་གཉེར་ཨང་3-2་མཉམ་འབྲེལ་སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 42། མ་འགྲིག་ས་འགོ་ལས་ཁུངས་དང་ཚོགས་སྤེལ་མ། སྤོ་འདྲ་དེ་ནས་སྨན་ཁང་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མེད་དུ་སྐྱོ་གནས་སོགས་གྲངས་དྲུག། ཁ། སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ཀ་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཅ་དོགས་འདྲི་སོང་བ་གྲངས་གསུམ། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག། རྩིས་གཉེར་ཨང་4-1་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་4-2་སྤྲོད་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 43། མ་འབབ་ཕན་བདེ་གླིང་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མི་སྐྱོ་གནས་སོགས་གྲངས་གཉིས། ག་སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ང་ག་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཅ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག། རྩིས་གཉེར་ཨང་3-1་ཀླད་ཀོར་ཡོང་སྡེ་ཐད་ཡོང་སྡེ་སྒོར་2,103,865་ནས་སྒོར་1,901,865་གཙང་བཟོ་ཟིན་པའི་འཕྲོས་སྒོར་12,000་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་3-2་ཀླད་ཀོར་སྤྲོད་སྡེ་ཐད་སྤྲོད་སྡེ་སྒོར་708,102་ནས་སྒོར་6,056,125་གཙང་བཟོ་ཟིན་པའི་འཕྲོས་སྒོར་1,023,977་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 44། སྦེང་ལོར་ནི་ལ་མང་ག་ལ་ལས་རིགས་སྦྱོང་བརྡར་ཁང་གི་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མི་སྐྱོ་གནས་སོགས་གྲངས་དགུ། ཁ། སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཅ་དོགས་འདྲི་སོང་བ་གྲངས་ལྔ། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། གཅིག། རྩིས་གཉེར་ཨང་3-1་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་དང་ལག་བསྟར་གྱི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་3-བསྒྱུར་བཀོད་ཁང་པ་དང་འབྲེལ་བའི་ཐད་ཁང་པ་བེད་མེད་ལྷག་པ་དེ་དག་ལུགས་མཐུན་བཀའ་བསྒྱུར་ཞུས་ཏེ་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་3-ལྔ་འགན་འཛིན་གྱི་བཀའ་འཁྲོལ་དེ་ནི་མཚན་རྟགས་མེད་པར་སོང་བཏང་བའི་ཐད་སྔོན་རྩིས་ལག་དེབ་དོན་ཚན་32་ནང་གསེས་གཉིས་པ་དང་འགལ་འདུག་པས་སྒྲིག་འགལ་ལ་གཞིགས་པའི་གནང་ཕྱོགས་དགོས། བཞི། རྩིས་གཉེར་ཨང་4-1་ཡོང་སྡེ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 45། ཀོ་ལི་གྷལ་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2015-17། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མི་སྐྱོ་གནས་སོགས་གྲངས་བཞི། ཁ། སྨན་རྩིས་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་སྨན་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ། སྐབས་དགུ་པའི་ཟེར་དུ་བཅོས་རོགས་གནང་། གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཆ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག། རྩིས་གཉེར་ཨང་3-1་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་བྱུང་སོང་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་དང་ལག་བསྟར་གྱི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་4-1་སྤྲོད་སྡེ་ཐད་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གཉིས། གསུམ། རྩིས་གཉེར་ཨང་4-2་སྤྲོད་སྡེ་ཐད་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་དམིགས་དོན་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 46། ཀོམ་ར་ག་བ་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་བརྒྱད། ཁ་དམངས་གཙོའི་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཅིག་ག་དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཅ་དོགས་འདྲི་སོང་བ་གྲངས་མེད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་གཉེར་ཨང་1002། སྤྲོད་དེབ་སྒོར་22500་ཡི་ཐོ་གཞུང་མེད་པའི་ཐད་སྤྲོད་དེབ་རྙིང་པ་སྒོར་18150། དངོས་འབྲེལ་སྤྲོད་ཡུལ་མེད་ཚེ་ལུགས་མཐུན་ཁ་སྒྱུར་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་3002། སྤྲོད་དེབ་ཐད། སྤྲོད་དེབ་སྒོར་2027383་དང་པི་76། པི་64་ནི་སྒོར་6881་གཙང་བཟོ་ཟིན་པའི་ཁྲོད་སྒོར་2020514་དང་པི་64་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བཞི་བཅུ་ཞེ་བདུན་ཅོང་ཏཱ་ར་ནང་ཆེན་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016/17་དང་ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་10། ཁ་དམངས་གཙོའི་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཅ་དོགས་འདྲི་དེ་ནས་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཆ་དོགས་འདྲི་སོང་བ་གྲངས་གཉིས། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། གཅིག་རྩིས་གཉེར་ཨང་1002། ཨ་བུ་དེ་ནས་མཇུག་སྒྲིལ་ངོས་སྦྱོར་ནང་ལས་གཞི་ཚད་ལྡན་བྱུང་མེད་པའི་སྐྱོན་ཐད་ཟེར་ཨ་ནི། ད་ལྟ་Warden level ཟེར་བྱས་ཡོད་ས་རེད། དེ་གི་ཡི་གེ་དེའི་ནང་ལ་མུ་མཐུད་དེ་ནས་བུ་ལོན་པ་བདའ་འདེད་ཀྱིས་མཇུག་སྐྱོང་བཤད་རྒྱུ་གསལ་བ་ལྟར་གང་མྱུར་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་1005། སྔོན་རྩིས་བཀའ་འཁྲོལ་དང་སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་དང་ལག་བསྟར་གྱིས་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་1006། སྔ་འདོན་སྒོར་དེ་ནི་77089་ཐད་དོགས་འདྲི་ལན་འདེབས་ནང་འགྲིག་མཐུན་རྩིས་གཙང་བཟོ་ཆེད་ཡོད་ཅེས་གསལ་བ་ལྟར་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་401། སྤྲོད་དེབ་ཐད་ཡོང་དེབ་ཐད་ཡོང་དེབ་སྒོར་4090337་དང་པི་35་ནས་སྒོར་3050221་དང་པི་35་རྩིས་གཙང་ཟིན་པའི་ཁྲོད་སྒོར་1049113། མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་402། སྤྲོད་དེབ་ཐད་སྤྲོད་དེབ་སྒོར་52855་གཙང་བཟོ་ཟིན་པའི་ཁྲོད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 48། སྦིར་སྡེ་དགེ་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2016/17། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་བཞི། ཁ་དམངས་གཙོའི་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཆ་དོགས་འདྲི་སོང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་གཉིས། གཅིག་རྩིས་གཉེར་ཨང་31། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་དེ་ནས་སྒོར་10185་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་དང་ལག་བསྟར་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་402། སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 49། བྷན་དྷ་ར་ནོར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2015/17། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་10། ཁ་དམངས་གཙོའི་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་དྲུག་ཆ་དོགས་འདྲི་སོང་བ་གྲངས་གཅིག་ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཇ་མུ་མཐུད་མཇུག་སྐྱོང་དགོས་པ་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག་རྩིས་གཉེར་ཨང་1021། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་དང་ལག་བསྟར་གྱིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་1002། དུས་བཀག་བསྐྱར་བཅོས་ཀྱི་དངུལ་སྐྱེད་ཐོག་བབ་འཁྲི་TDC་གཅོག་ཆ་གནང་བའི་ཐད་དངུལ་ཁང་ནས་གཅོག་འཐེན་ཞུས་པའི་འགྲེལ་བརྗོད་དམིགས་བསལ་གནང་རྒྱུ་མི་འདུག་ཅེས་པ་ཙམ་གྱིས་འཐུས་མི་ལ་སོང་། འབྲེལ་ཡོད་ལས་བྱེད་ནས་འགན་ཆེ་བཞེས་གནང་སྟེ་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་401། སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ལྔ། 50་ཧོན་སུར་རབ་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2015/17། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་དྲུག་ཁ་དམངས་གཙོའི་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་དམངས་རྩིས་སྐབས་དགུ་པའི་གྲུབ་དོན་འཛིན་སྐྱོང་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཆ་དོགས་འདྲི་སོང་བ་གྲངས་ལྔ། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བཞི། གཅིག་རྩིས་གཉེར་ཨང་1021། རོགས་དངུལ་བེད་སྤྱོད་དཔྱ་དེབ་སྒོར་402,564་དང་པི་6་འཕར་སོང་ཕྱིན་པའི་ཐད་རྩིས་གཙང་ཟིན་པའི་ཁྲོད་སྒོར་201,999་དང་པི་79། རོགས་ཚོགས་ལ་འབྲེལ་ལམ་གྱིས་ལུགས་མཐུན་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་31། སྐྱེ་ལྡན་སོ་ནམ་ལས་གཞི་རྒྱུན་འཁྱོངས་མ་ཐུབ་པའི་ཐད་གོང་རིམ་ནས་ལམ་སྟོན་ཇི་གནང་ལྟར་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་41། ཡོང་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་42། སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 51། རྡོར་གླིང་གི་བོན་གཞིས་ས་གནས་འགོ་འཛིན་ལས་ཁུངས་རྩིས་ལོ་2015/18། ཀ་རྩིས་གཉེར་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མིའི་སྐྱོན་གནད་སོགས་གྲངས་26། ཁ་དམངས་གཙོའི་རྩིས་ཁྲ་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་བརྒྱད། ག་དམངས་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་བརྒྱད། ཆ་དོགས་འདྲི་སོང་བ་གྲངས་གསུམ། ཆ་དོགས་འདྲི་ལན་འདེབས་ཀྱིས་འགྲིག་པ་གྲངས་གསུམ། ཆ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་ལྔ། གཅིག་རྩིས་ཉར་1021། ས་གནས་སྔོན་རྩིས་སྒྲིག་གཞི་བརྟན་པོ་དང་སྟངས་འཛིན་ཐད་རྩིས་ལོ་རིམ་པར་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ཁག་ལ་བཙན་བྱོལ་བོད་མིའི་གཞུང་དངུལ། བོད་མིའི་ལོ་འཁོར་སྔོན་རྩིས་དང་སྔོན་རྩིས་སྟངས་འཛིན་བྱེད་ཀྱི་སྒྲིག་གཞི་དོན་ཚན་5་པའི་ནང་གསེས་བཞི་པ་དང་ལག་བསྟར་གྱི་རྩིས་གཙང་བཟོ་རྒྱུ་དང་ས་འཐུས་ལ་འབྲེལ་ལམ་གྱི་ས་གནས་སྔོན་རྩིས་སྒྲིག་གཞི་བརྟན་པོ་ངོས་ན་ཐུབ་པ་དགོས། གཉིས། རྩིས་ཉར་1022། ཟུར་རྩིས་ཐད་རྩིས་ཞིབ་ལམ་སྟོན་ལྟར་ཟུར་རྩིས་ཡོངས་རྫོགས་སྒོ་བརྒྱབ་སྟེ་རྗེས་མའི་རྩིས་ཞིབ་ལ་གདན་ཐང་དམིགས་དོན་གྱི་རྩིས་གཙང་བཟོ་དགོས། གསུམ། རྩིས་ཉར་1011། རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་རྩིས་ཁྲ་འདི་ནས་བཟོས་པའི་རྩིས་ཁྲ་གཉིས་མཐུན་མིན་ཐད་རྩིས་ཞིབ་ལམ་སྟོན་ལྟར་རྩིས་ཁྲ་གཉིས་ངེས་པར་མཐུན་པ་བཟོ་དགོས། བཞི། རྩིས་ཉར་3001། ཡོང་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ལྔ། རྩིས་ཉར་3002། སྤྲོད་དོན་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ནས་མར་ཨ་ནི་ང་ཚོ་ཚོགས་ཆུང་གི་ཚོགས་མི་གཞན་དག་གིས་སྙན་སྒྲོན་གནང་གི་རེད་ཞུ་ཡིན། ཐུགས་རྗེ་ཆེ། ནང་སྲིད་ལས་ཁུངས་ནས་མར་སྙན་སྒྲོན་གནང་མཁན་ཤོག་གྲངས་70་ནས་ཤོག་གྲངས་134་བར་སྙན་སྒྲོན་གནང་མཁན་དམངས་གཙོ་རྩིས་ཁྲ་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་རྒྱལ་བ་ཚང་ངག་དབང་ཐར་པ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཁྱབ་ཁོངས་ཀྱི་ཚོགས་པ་དང་མཉམ་འབྲེལ་ཁག་སྐོར་སྙན་སྒྲོན་ཞུ་རྒྱུ་ལ། 52་སྤུ་རུ་བ་ལ་ས་ཆ་ཚོགས་པ་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མི་སྐྱོན་གནས་སུ་གྲངས་22། ཁ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་མེད། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་མེད། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་ལྔ། ཅ་དོགས་འདྲི་སོང་བ་གྲངས་15། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་དྲུག་ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་དགོས་པ་གྲངས་11། གཅིག་རྩིས་གཉེར་ཨང་1021། ཕྱི་དངུལ་རྩིས་ཁྲ་དང་འགེངས་ཤོག་གཉིས་མ་མཐུན་པའི་ཐད་དོགས་འདྲི་ལན་འདེབས་སུ་ཆེས་མཐོའི་རྩིས་ཞིབ་པ་མཉམ་ལམ་སྟོན་ཞུས་ཏེ་མཐུན་པ་བཟོ་ཐབས་འབད་བརྩོན་ཞུ་བཞིན་ཡོད་གསལ་བ་ལྟར་མཇུག་སྐྱོང་དགོས། གཉིས། རྩིས་གཉེར་ཨང་1022། དུས་བཀག་དཔྱ་ཁྲལ་གྱོང་གུད་ཕོག་པའི་ཐད་དུས་བཀག་དཔྱ་ཁྲལ་མ་ཕོག་པ་གནང་རྒྱུ་ནི་འབྲེལ་ཡོད་ལས་བྱེད་ཀྱི་ལྡོག་ཏུ་མེད་པའི་ལས་འགན་ཡིན་པ། འབྲེལ་ཡོད་ལས་ཁུངས་ལ་འབྲེལ་བ་ཞུས་ཏེ་སྤྱི་ཁོག་མ་ཡོང་བ་ངེས་པར་གནང་དགོས། གསུམ། རྩིས་གཉེར་ཨང་1025། དེ་གའི་ཞིང་ས་བོགས་མ་གཏོང་ཕྱོགས་ཐད་དོགས་འདྲི་ལན་འདེབས་ལྟར་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་303། ཉེ་འཁོར་སྐོར་སྐྱོད་སྐབས་ཞལ་ལག་དུད་ཞུ་སྤྲོད་གནང་བའི་ཐད་ཞལ་ལག་དུད་ཞུ་སྤྲོད་གནང་ཕྱོགས་དང་འབྲེལ་བའི་སྒྲིག་གཞིའམ་ལམ་སྟོན་ཁ་གསལ་གང་མྱུར་གཏན་འབེབས་དགོས། ལྔ། རྩིས་གཉེར་ཨང་306། སྨན་ཁང་གསར་རྒྱག་དང་འབྲེལ་བའི་ཐད་རྩིས་གཉེར་ནང་གསེས་དང་པོའི་བོགས་ལེན་པའི་སྒོར་52,661་དང་ལྔ་པའི་འཕྲོ་སྒོར་716,631་དང་པད་56་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དྲུག་རྩིས་གཉེར་ཨང་309། ཟུར་ཁྲིད་སྒོར་27,835་ཐད་ཟུར་ཁྲིད་ཁག་ཉིན་འགྱངས་ཞག་བོར་དུ་མ་སོང་བར་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། བདུན། རྩིས་གཉེར་ཨང་311། འབབ་ཁྲལ་སྒོར་ས་ཡ་གཅིག་དང་བརྒྱད་འབུམ་ཁྲི་མིག་བརྒྱད་སྟོང་ཐད་རྩིས་ཞིབ་ལམ་སྟོན་ལྟར་ཡུལ་ཁྲིམས་དང་མཐུན་པར་འགྲོ་དགོས། བརྒྱད། རྩིས་གཉེར་ཨང་313། རུམ་གདན་དང་འབྲེལ་བའི་ཐད་ཟུར་ཁྲིད་རྩིས་གཙང་དུས་ཐོག་བཟོ་མ་ཐུབ་ཚེ་སྒེར་སྡེམ་འགྱུར་ཉེན་ཆེ་བས་འབྲེལ་ལས་ཡོངས་ནས་སྐབས་འཕྲལ་གཙང་བཟོ་ཐུབ་པ་དགོས། དགུ། རྩིས་གཉེར་ཨང་314། རོགས་དངུལ་འཕར་སོང་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 10། རྩིས་གཉེར་ཨང་401། ཡོང་སྟེགས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 11། རྩིས་གཉེར་ཨང་402། སྤྲོད་སྟེགས་ཐད་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 53པ། སྦེལ་ཀོབ་སྤྱི་འཐུས་མཉམ་འབྲེལ་ཡན་ལག་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མི་སྐྱོན་གནས་སུ་གྲངས་16། ཁ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་དྲུག་ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་ལྔ། ཅ་དོགས་འདྲི་སོང་བ་གྲངས་གཉིས། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཅིག་ཇ་མུ་མཐུད་མཇུག་སྐྱོང་དགོས་པ་ཚོགས་ཆུང་གི་རྒྱབ་གཉེར་ཁག་གསུམ། གཅིག་རྩིས་གཉེར་ཨང་301། བླང་དོར་སྒྲིག་གཞི་འགལ་བའི་ཐད་ལན་གསལ་དང་རྩིས་ལོའི་ནང་གཙང་བཟོ་བྱས་ཏེ་རྗེས་མའི་རྩིས་ཞིབ་ལ་དན་རྟགས་མིག་མཐོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་401། ཡོང་སྟེགས་ཐད་ཡོང་སྟེགས་གཙང་བཟོ་ཟིན་པ་སྒོར་256,525་ཕུད་འཕྲོ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་402། སྤྲོད་སྟེགས་ཐད་སྤྲོད་སྟེགས་རྩིས་གཙང་ཟིན་པ་སྒོར་ས་ཡ་གསུམ་དང་བདུན་འབུམ་ཁྲི་མིག་བཞི་སྟོང་719་ཕུད་འཕྲོ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 54པ། ཨོ་རི་ས་མཉམ་འབྲེལ་རྩིས་ལོ་2015-17། ཀ་ ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མུས་མུ་མཐུད་གནང་མུས་སྐྱོན་གནས་སུ་གྲངས་33། ཁ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་དྲུག། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་ལྔ། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་11། ཅ་དོགས་འདྲི་སོང་བ་གྲངས་བརྒྱད། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་ལྔ། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་ཁག་གི་རྒྱབ་གཉེར་ཁག་དྲུག། གཅིག་རྩིས་གཉེར་ཨང་3-1-2-1། ཚོང་ཁྲལ་གྱི་བྱུང་འཛིན་དང་ཡིག་ཆ་མིག་མཐོང་གཏོང་རྒྱུ་མེད་པའི་ཐད་ཚོང་ཁྲལ་གྱི་བྱུང་འཛིན་དང་དེ་འབྲེལ་ཡིག་ཆ་ཁག་ཚོང་ཁྲལ་སློབ་སྟོན་པ་ནས་ཞུ་ལེན་གྱིས་རྗེས་མའི་རྩིས་ཞིབ་ལ་མིག་མཐོང་གི་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་3-2-2། ཚོང་ཁྲལ་སྒོར་239,263་དང་འཕར་ཐོར་སོང་བའི་ཐད་རྗེས་མའི་རྩིས་ཞིབ་ལ་གསར་ཆད་ཚུལ་མཐུན་བྱས་ཏེ་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་3-5། འབབ་ཁྲལ་སྒོར་ས་ཡ་1,801,020་ཉེས་ཆད་ཕོག་པའི་ཐད་དན་རྟགས་རྗེས་མའི་རྩིས་ཞིབ་ལ་མིག་མཐོང་གི་རྩིས་གཙང་བཟོ་དགོས། བཞི། རྩིས་གཉེར་ཨང་4-1། ཡང་ཏིག་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་4-2། སྤྲོད་ཏིག་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། དྲུག། རྩིས་གཉེར་ཨང་5-3། གསོལ་ཕོགས་ངེས་ཅན་འབུལ་འབབ་ཐད་འབུལ་འབབ་སྒོར་32,792་དང་པེ་71་ནས་སྒོར་27,450་པེ་33་རྩིས་གཙང་ཟིན་པའི་འཕྲོས་སྒོར་5342་དང་པེ་31་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 55་པ། ལ་དྭགས་སོ་ནམ་མཉམ་འབྲེལ་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མུས་སྐྱོན་གནས་སུ་གྲངས་29། ཁ་མང་གཙོའི་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཉིས། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་དགུ། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་བདུན། ཅ་དོགས་འདྲི་སོང་བ་གྲངས་དགུ། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་གི་རྒྱབ་གཉེར་ཁག་བདུན། གཅིག། རྩིས་གཉེར་ཨང་1-2-4། ལོ་མང་སོང་བའི་རོགས་དངུལ་རྙིང་པ་རྩིས་གཙང་བཟོ་དགོས་ཐད་དོགས་འདྲི་ལན་འདེབས་དང་རོགས་ཚོགས་དང་འབྲེལ་ཡོད་ལས་ཁུངས་ལ་སྙན་སེང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་གཉེར་ཨང་1-2-6། ལོ་མང་སོང་བའི་ཡང་ཏིག་དང་སྤྲོད་ཏིག་རྙིང་པ་གཙང་བཟོ་དགོས་ཐད་སྤྲོད་ཡོང་རྙིང་པ་ཁག་གི་གཙང་བཟོ་ཟིན་པ་རྣམས་ཀྱི་དན་རྟགས་རྗེས་མའི་རྩིས་ཞིབ་ལ་མིག་མཐོང་དང་འཕྲོས་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། གསུམ། རྩིས་གཉེར་ཨང་1-2-7། ནང་སྲིད་ལས་ཁུངས་ནས་སྐྱེད་མེད་བུན་གཡར་སྒོར་ས་ཡ་2་དང་སྒོར་500000་ཐད་རྩིས་གཉེར་ལན་འདེབས་སུ་སྙན་ཐོ་ནང་གསལ་བཞིན་དབུས་ནང་སྲིད་ལས་ཁུངས་ནས་2017་ཟླ་གསུམ་པའི་ཚེས་6་འཁོད་རྩིས་ཡིག་འབྲེལ་གནང་བའི་ནང་དོན་ལྟར་དངུལ་འབབ་ཆ་ཚང་འཕྲལ་དུ་ཕྱིར་སློག་དགོས་རྒྱུའི་བཀའ་ཕེབས་ལྟར་འདི་ནས་འགན་ལྷན་མཉམ་གོ་བསྡུར་གྱིས་རྩིས་གཙང་བཟོ་རྒྱུ་ཡིན་གསལ་བ་ལྟར་མཇུག་སྐྱོང་དགོས། བཞི། རྩིས་གཉེར་ཨང་1-2-9། ལོ་མང་སོང་བའི་ཟོག་རོ་རྙིང་པ་གཙང་བཟོ་དགོས་པའི་ཐད་དོགས་འདྲི་ལན་གསལ་དང་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། ལྔ། རྩིས་གཉེར་ཨང་3-1། སྔོན་རྩིས་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བའི་གཞུང་སོང་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས། འགན་ལྷན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། དྲུག། རྩིས་གཉེར་ཨང་3-3། རྒྱབ་རྟེན་ཐོ་གཞུང་མེད་པའི་ཐད་རྩིས་གཉེར་ལན་འདེབས་སུ་རྩིས་ཞིབ་ལམ་སྟོན་ལྟར་དེབ་འགོད་ཉར་འཇོག་བྱས་ཡོད་ཚུལ་གསལ་འདུག་ན་རྗེས་མའི་རྩིས་ཞིབ་ལ་དན་རྟགས་མིག་མཐོང་གི་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4-1། ཡང་ཏིག་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། རྩིས་གཉེར་ཨང་4-2། སྤྲོད་ཏིག་དེ་མུ་མཐུད་མཇུག་སྐྱོང་གི་རྩིས་གཙང་བཟོ་དགོས། 56་པ། གཏེར་མཛོད་དར་རྒྱས་གླིང་མཉམ་འབྲེལ་རྩིས་ལོ་2016-17། ཀ་རྩིས་གཉེར་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མུས་སྐྱོན་གནས་སུ་གྲངས་40། ཁ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་12། ག་མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ང་རྩིས་གཉེར་ལན་འདེབས་ཀྱི་འགྲིག་པ་གྲངས་13། ཅ་དོགས་འདྲི་སོང་བ་གྲངས་12། ཆ་དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་བཞི། ཇ་མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་ཁག་གི་རྒྱབ་གཉེར་ཁག་10། གཅིག། རྩིས་གཉེར་ཨང་1-2-2། འཛིན་སྐྱོང་བརྒྱ་ཆ་སྐྱོང་འཐེན་གནང་ཕྱོགས་ཐད་དེ་གའི་འགན་ལྷན་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དང་མང་རྩིས་རིམ་པའི་ལམ་སྟོན་ལ་ཅི་མི་སྙམ་པར་འཛིན་སྐྱོང་བརྒྱ་ཆ་སྐྱོང་འཐེན་གནང་བ་དེ་དག་གང་བྱུང་ཁ་སྦྱོར་གཏོང་བ་ནི་རྩ་བ་ནས་འགྲིག་ཐབས་མེད་པས། རྩིས་ཞིབ་ནས་རང་འཇགས་སྤྲོད་ཏིག་རྩིས་གཏོང་ཞུས་འདུག་པ་ལྟར་བཀའ་འཁོར་གང་ཡང་མེད་པར་གང་མྱུར་པ་ལས་སུ་འབུལ་དགོས། གཉིས། རྩིས་གཉེར་ཨང་1-2-5། འཛིན་སྐྱོང་བརྒྱ་ཆ་སྐྱོང་འཐེན་གནང་ཕྱོགས་ཐད་དེ་གའི་འགན་ལྷན་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དང་མང་རྩིས་རིམ་པའི་ལམ་སྟོན་ལ་ཅི་མི་སྙམ་པར་འཛིན་སྐྱོང་བརྒྱ་ཆ་སྐྱོང་འཐེན་གནང་བ་དེ་དག་གང་བྱུང་ཁ་སྦྱོར་གཏོང་བ་ནི་རྩ་བ་ནས་འགྲིག་ཐབས་མེད་པར་རྩིས་ཞིབ་ནས་རང་འཇགས་སྤྲོད་ཏིག་རྩིས་གཏོང་ཞུས་འདུག་པ་ལྟར་བཀའ་འཁོར་གང་ཡང་མེད་པར་གང་མྱུར་པ་ལས་སུ་འབུལ་དགོས། གསུམ། རྩིས་སྙན་ཨང་10207། སྒྲིག་འགལ་གྱིས་འཛིན་སྐྱོང་བརྒྱ་ཆ་གཅོག་འཐེན་ཞུས་པའི་ཐད་དེ་གའི་འགན་ལྷན་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དང་མང་གཙོའི་རིམ་པའི་ལམ་སྟངས་ལ་ཅི་མི་སྙམ་པར་འཛིན་སྐྱོང་བརྒྱ་ཆ་གཅོག་འཐེན་གནང་བ་དེ་དག་གང་བྱུང་ཁ་བསྒྱུར་བཏང་བ་དེ་རྩ་བ་ནས་འགྲིག་ཐབས་མེད་པས། རྩིས་ཞིབ་ནས་རང་འཇགས་སྤྲོད་གཏུག་རྩིས་གཏོང་ཞུས་འདུག་པ་ལྟར་བཀའ་འཁོར་གང་ཡང་མེད་པར་གང་མགྱོགས་དཔར་ལས་སུ་འབུལ་དགོས། ཞེས་རྩིས་སྙན་ཨང་10208། དུས་བཀག་གཅིག་གྱུར་ཐད་གཞུང་སྒོའི་སྒོར་36623ཕོག་པའི་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ལྔ། རྩིས་སྙན་ཨང་10209། འོ་མ་དོ་དམ་ཟུར་པ་བསོད་ནམས་དབང་རྒྱལ་ནས་རྩིས་ཆད་ཐོན་པའི་ཐད་དོ་བདག་བསོད་ནམས་དབང་རྒྱལ་ལ་མུ་མཐུད་འབྲེལ་ལམ་གྱིས་རྩིས་གཙང་བཟོ་དགོས། དྲུག། རྩིས་སྙན་ཨང་10218། བསོད་ནམས་དབང་རྒྱལ་གྱི་ཡང་སྟེང་སྒོར་67197་དང་པད་86ཐད་མཉམ་དྲུང་ཟུར་པ་རྡོ་རྗེ་ཚེ་རིང་གིས་ཕྱི་ལོ་2013ཟླ་8་པའི་ཚེས་9་ཉིན་བསོད་ནམས་དབང་རྒྱལ་ནས་དངུལ་ཆད་གང་ཡང་མེད་པའི་རྒྱབ་གཉེར་གནང་ཡོད་པ་འབྲེལ་ཡོད་ནས་འགྲེལ་བརྗོད་བྱུང་འདུག་ན། མཉམ་དྲུང་ཟུར་པ་རྡོ་རྗེ་ཚེ་རིང་གིས་འགན་བཞེས་ཏེ་གཙང་བཟོ་དགོས་པ་ཆགས་འདུག། བདུན། རྩིས་སྙན་ཨང་304། རྒྱ་གར་ཆེས་མཐོའི་རྩིས་ཞིབ་པ་དང་མཆན་འཁོད་པའི་རྩིས་ཁྲ་དང་འདི་ནས་བཟོས་པའི་རྩིས་ཁྲ་གཉིས་མཐུན་མིན་ཐད་ཆེས་མཐོའི་རྩིས་ཞིབ་མཉམ་འབྲེལ་གྲོས་བསྡུར་གྱིས། ཆེས་མཐོའི་རྩིས་ཞིབ་མཉམ་གྲོས་བསྡུར་གྱིས་རྩིས་གཙང་བཟོ་དགོས། བརྒྱད། རྩིས་སྙན་ཨང་401། ཡང་སྟེང་ཐད་ཡང་རི་གྲྭ་པ་རྣམས་ལུགས་མཐུན་རྩིས་གཙང་དང་འཕྲོ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། དགུ། རྩིས་སྙན་ཨང་402། སྤྲོད་གཏུག་ཐད་སྤྲོད་དགོས་མེད་པ་རྣམས་ལུགས་མཐུན་ཁ་བསྒྱུར་གྱིས་རྩིས་གཙང་དང་འཕྲོ་མུ་མཐུད་མཇུག་སྐྱོང་དགོས། 10། རྩིས་སྙན་ཨང་6། འདོན་དངུལ་འབུལ་འབབ་དང་གཙང་ཁེའི་བརྒྱ་ཆ། རོགས་དངུལ་གཞུང་ཐོག་འཛིན་སྐྱོང་བརྒྱ་ཆ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 57། ཧོན་སུར་རབ་རྒྱས་ནས་མཉམ་འབྲེལ་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོང་གནས་སུ་གྲངས་དགུ། ཁ། མུ་མཐུད་རྩིས་ཁྲའི་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་དྲུག་གྲངས་བཞི། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་མེད། རྩིས་སྙན། ག། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཅ། དོགས་འདྲི་སོང་བ་གྲངས་མེད། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་ཁག་གི་རྒྱབ་གཉེར། གཉིས། གཅིག། རྩིས་སྙན་ཨང་401། ཡང་སྟེང་ཐད་རྩིས་གཙང་ཟིན་པ་རྣམས་རྗེས་མའི་རྩིས་ཞིབ་ལ་མི་གཏོང་དང་འཕྲོ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་402། སྤྲོད་གཏུག་ཐད་རྩིས་གཙང་ཟིན་པ་རྣམས་རྗེས་མའི་རྩིས་ཞིབ་ལ་མི་གཏོང་དང་འཕྲོ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 58པ། སྤོན་ཊ་ཆོལ་གསུམ་བཟོ་ཚོགས་ལས་ཁང་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོང་གནས་སུ་གྲངས་28། ཁ། མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་ལྔ། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་དགུ། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་བརྒྱད། ཅ། དོགས་འདྲི་སོང་བ་གྲངས་གསུམ། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་རྩིས་སྙན་ཚོགས་ཆུང་ཁག་གི་རྒྱབ་གཉེར་ཁག་གསུམ། གཅིག། རྩིས་སྙན་ཨང་305། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་འགྲོ་གྲོན་ཐད། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལྷན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། གཉིས། རྩིས་སྙན་ཨང་401། ཡང་སྟེང་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་402། སྤྲོད་གཏུག་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 59པ། སྦིར་བོད་ཚོགས་ལག་ཤེས་བཟོ་གྲྭ་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོང་གནས་སུ་གྲངས་32། ཁ། མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པ་འགྲིག་པ་གྲངས་ལྔ། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་10། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་10། ཅ། དོགས་འདྲི་སོང་བ་གྲངས་གསུམ། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གཉིས། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་ཁག་གི་རྒྱབ་གཉེར་ཁག་ལྔ། གཅིག། རྩིས་སྙན་ཨང་10207། གཏའ་འཇོག་གཞུང་རྩིས་དང་འབྲེལ་བའི་ཐད། ག། ལན་གསལ་དང་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གཉིས། རྩིས་སྙན་ཨང་302། རྒྱ་གར་ཆེས་མཐོའི་རྩིས་ཞིབ་པའི་གླ་འབབ་དང་TDS་གཅོག་འཐེན་གནང་མེད་པའི་ཐད་རྒྱ་གར་ཆེས་མཐོའི་རྩིས་ཞིབ་པར་སྙན་སེང་གི་ལམ་སྟོན་ཇི་གནང་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་303། སྤྱིར་བཏང་རྩིས་ཁྲའི་ནང་བར་ཁུག་གཙང་ཁེ་རྩིས་འཁོར་ཞུ་ལུས་སོང་བའི་ཐད་རྒྱ་གར་ཆེས་མཐོའི་རྩིས་ཞིབ་པ་མཉམ་གོ་བསྡུར་གྱིས་རྩིས་གཙང་བཟོ་དགོས། བཞི། རྩིས་སྙན་ཨང་305། ལོ་ཁམས་སོ་སོའི་ཁང་གླ་རྩིས་ཁྲར་རྩིས་གཏོང་དགོས་པའི་ཐད་རྩིས་ཞིབ་ལམ་སྟོན་ལྟར་ཁང་གླ་གཞུང་རྩིས་འཁོར་གནང་ཕྱོགས་ཁག་རྩིས་ཁྲར་རྩིས་གཏོང་ཞུས་ནས་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ལྔ། རྩིས་སྙན་ཨང་307། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལྷན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། 60། 60པ། སོ་ནམ་དང་བཀྲ་ཤིས་མཉམ་འབྲེལ་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་སྣོན་བྱུང་བ་དང་མཇུག་སྣོན་གནང་མུས་སྐྱོང་གནས་སུ་གྲངས་34། ཁ། མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་ལྔ། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོར་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་བརྒྱད། ཅ། དོགས་འདྲི་སོང་བ་གྲངས་16། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་ཁག་གི་རྒྱབ་གཉེར་ཁག་བདུན། 17། གཅིག་གི་རྩིས་སྙན་ཨང་1-2-1། མི་སྒེར་གྱི་མིང་ཐོག་དངུལ་ཁང་རྩིས་སྒོའི་ཐད་དོགས་འདྲིའི་ལན་འདེབས་སུ་སྒེར་གྱི་དངུལ་ཁང་དེ་རྗེས་སུ་མཚམས་འཇོག་བྱ་རྒྱུ་ཡིན་ཞེས་གསལ་བ་ལྟར་གཙང་བཟོ་དགོས། གཉིས། རྩིས་སྙན་ཨང་1-2-2། དགོས་གལ་མེད་པའི་དངུལ་ཁང་རྩིས་སྒོ་བརྒྱབ་དགོས་མིན་ཞིབ་འཇུག་དགོས་པའི་ཐད་མུ་མཐུད་དངུལ་ཁང་སྒོ་རྒྱག་རྒྱུ་ཡིན་གནས་གསལ་བ་ལྟར་གང་མགྱོགས་རྩིས་གཙང་བཟོ་དགོས། གསུམ། རྩིས་སྙན་ཨང་1-2-4། ཟོག་འཐུས་ཚོང་མིག་མཐོང་བྱ་རྒྱུ་མེད་པའི་ཐད་མཉམ་དྲུང་ཟུར་པ་ཚེ་རིང་དབང་འདུས་ལ་འབྲེལ་ལམ་གྱིས་ཉལ་ཆས་བྷི་ལེན་ཀེ་གྲངས་107་དང་འབོལ་གདན་བཅས་ཀྱི་གནས་སྟངས་ཁ་གསལ་བཟོས་ཏེ་གཙང་བཟོ་དགོས། བཞི། རྩིས་སྙན་ཨང་1-2-5། གཏའ་འཇོག་ཡིག་ཆ་མིག་མཐོང་བྱ་རྒྱུ་མེད་པའི་ཐད་སྒོར་45730་གཏའ་འཇོག་གཞུང་འཛིན་ཁག་ཁུངས་སོ་སོར་ཆེད་བཅར་གྱིས་གང་མགྱོགས་རག་ཐབས་བྱེད་དགོས། ལྔ། རྩིས་སྙན་ཨང་1-2-10། ཁང་གླ་ཡོང་སྟེ་སྒོར་51883་གཙང་བཟོ་དགོས་པའི་ཐད་རྩིས་གཙང་ཟིན་པ་རྣམས་ཀྱི་དན་རྟགས་ཇི་མིན་རྩིས་རྒྱབ་ལ་མིག་མཐོང་དང་འཕྲོ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། དྲུག། རྩིས་སྙན་ཨང་1-2-11། སྒོ་ཕྱུགས་གསོ་ཁང་སྡེ་ཚན་ལོ་ལྟར་ཇེ་ཞན་དུ་འགྲོ་བཞིན་པའི་སྐྱོན་གནས་ཐད་རྩིས་སྙན་ལན་འདེབས་སུ་འགན་ལྷན་ཚང་འཛོམས་ཐོག་ཞིང་ཁམས་གནང་ཕྱོགས་ཐད་གོ་བསྡུར་བྱ་རྒྱུ་ཡིན་གསལ་བ་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བདུན། རྩིས་སྙན་ཨང་1-2-12། ཉལ་ཁང་གི་ཟོག་གི་གནས་སྟངས་ཞན་པའི་སྐྱོན་ཐད་རྩིས་ཞིབ་ལམ་སྟོན་ལྟར་འགན་ལྷན་ནང་ཞིབ་འཇུག་གིས་ཟོག་ལྷག་རྣམས་འདི་བྱེད་འདི་མིན་གྱི་ཐག་གཅོད་ངེས་པར་དགོས། བརྒྱད། རྩིས་སྙན་ཨང་1-2-14། སྤྱི་ཁང་ཉམས་གསོ་ཆེད་སྒོར་301881་འགྲོ་གྲོན་གཏོང་བའི་ཐད། བཀའ་འཁྲོལ་མེད་པར་མཉམ་དྲུང་ནས་ཐག་གཅོད་དང་ཁ་བསྒྱུར་དང་འགྲོ་གྲོན་གཏོང་བར་རྩིས་ཞིབ་ལམ་སྟོན་ལྟར་འགན་ལྷན་ནས་ཐག་གཅོད་ཀྱིས་ངེས་པར་དགོས། དགུ། རྩིས་སྙན་ཨང་3-1། ཀེ་བའི་ཤིང་ཏོག་ཆད་འབབ་སྒོར་27755་གཙང་བཟོ་དགོས་པའི་ཐད་རྩིས་སྙན་ནང་ཀེ་བའི་ལྷག་སྟེགས་ཀི་ལོ་213་དང་ཕྱེད་ཀ་དེ་དག་རིན་གོང་ཉུང་བ་སྒོར་130་ཐོག་རྩིས་སྐོར་གྱི་སྒོར་27755་དེ་དག་ཚོགས་གཙོ་བློ་བཟང་སྙིང་རྗེ་རང་ཉིད་ནས་འགན་བཞེས་ཏེ་གཙང་བཟོ་དགོས་རྒྱུ་ཞེས་གསལ་བ་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 10། རྩིས་སྙན་ཨང་3-4། ཚོགས་གཙོ་ནས་འགྲུལ་སྐྱོད་འགྲོ་གྲོན་ཞུ་ནན་གནང་ཕྱོགས་ཐད་རྩིས་སྙན་ནང་རྗེས་ལུས་རྩིས་ཞིབ་ཁག་ཁུངས་ལྡན་གསལ་བཤད་ངེས་པར་དུ་དགོས་རྒྱུ་ཞེས་གསལ་བ་ལྟར་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 11། རྩིས་སྙན་ཨང་3-5། ཨེག་སིས་བེང་དངུལ་ཁང་དེ་དག་དངུལ་འཇོག་སྒོར་གྲུང་འབུམ་5000་ཐད་སྤྱི་དངུལ་ལ་གྱོང་གུད་ཕོག་ཉེན་ཆེ་ཞིང་ཁེ་ཕན་རྣམས་སྤྱི་ལ་ཏག་ཏག་འབབ་ཀྱི་ཡོད་མེད་ཤེས་དཀའ་བ་ཆགས་འདུག་ན་གང་མྱུར་རྩིས་ཞིབ་ལ་ལམ་སྟོན་ལྟར་དེ་དག་དུས་བཀག་སྐྱེལ་སྦྱོར་ཐོག་འཇོག་ཐུབ་པ་དགོས། 12། རྩིས་སྙན་ཨང་3-9། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལྷན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། 13། རྩིས་སྙན་ཨང་3-10། འབེལ་རྩིས་དང་གཞུང་རྩིས་མེད་པའི་ཐད་དན་རྟགས་ཁག་ཁ་གསལ་མི་འདུག་ན་རྗེས་མའི་རྩིས་ཞིབ་སྐབས་དན་རྟགས་ཁ་གསལ་མིག་མཐོང་གིས་རྩིས་གཙང་བཟོ་དགོས། 14། རྩིས་སྙན་ཨང་4-1། ཡང་སྟེང་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 15། རྩིས་སྙན་ཨང་4-2། སྤྲོ་སྟེང་དེ་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 16། རྩིས་སྙན་ཨང་5-1། རོགས་དངུལ་མཐུན་འགྱུར་བརྒྱ་ཆ་1་འབབ་ཐད་ལན་འདེབས་རིམ་པའི་ནང་གང་མགྱོགས་པ་ལས་སུ་འབུལ་ཐབས་ཞུ་རྒྱུ་ཡིན་ཞེས་བྲིས་འདུག་ཀྱང་ད་བར་སྒོར་1་ཀྱང་ཕུལ་མི་འདུག་པས་བཀའ་འཁོར་གང་ཡང་མེད་པར་གང་མྱུར་འབུལ་ཐུབ་པ་དགོས། 17། རྩིས་སྙན་ཨང་5-2། གཙང་ཁེ་བརྒྱ་ཆ་ཐད་ལན་འདེབས་རིམ་པའི་ནང་གང་མགྱོགས་པ་ལས་སུ་འབུལ་ཐབས་ཞུ་རྒྱུ་ཡིན་ཞེས་བྲིས་འདུག་ཀྱང་ད་བར་སྒོར་1་ཀྱང་ཕུལ་མི་འདུག་པས་བཀའ་འཁོར་གང་ཡང་མེད་པར་གང་མྱུར་འབུལ་ཐུབ་པ་དགོས། 64་པ། སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་རྩིས་ལོ་2016-17། ཀ། རྩིས་སྙན་ཁག་ལ་མཇུག་གནོན་བྱུང་བ་དང་མཇུག་གནོན་གནང་མུས་སྐྱོན་གནས་སུ་གྲངས་12། ཁ། མང་གཙོའི་རྩིས་ཁྲའི་ཚོགས་ཆུང་སྐབས་དགུ་པའི་འགྲིག་པ་གྲངས་གཅིག། ག། མང་རྩིས་སྐབས་དགུ་པའི་གྲུབ་དོན་སྙན་ཐོ་འཛིན་སྐྱོང་ལན་འདེབས་ཀྱི་འགྲིག་པ་གྲངས་གསུམ། ང་། རྩིས་སྙན་ལན་འདེབས་ཀྱི་འགྲིག་པ་གྲངས་གཅིག། ཅ། དོགས་འདྲི་སོང་བ་གྲངས་བཞི། ཆ། དོགས་འདྲི་ལན་འདེབས་ཀྱི་འགྲིག་པ་གྲངས་མེད། ཇ། མུ་མཐུད་མཇུག་སྐྱོང་དགོས་པ་དང་ཚོགས་ཆུང་ཁག་གི་རྒྱབ་གཉེར་ཁག་བདུན། གཅིག། རྩིས་སྙན་ཨང་1-2-1། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལྷན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། གཉིས། རྩིས་སྙན་ཨང་1-2-2། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བའི་ཐད་སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་པས་འགན་ལྷན་ལ་སྙན་སེང་གིས་སྒྲིག་འགལ་ལ་གཞིགས་པའི་ཐག་གཅོད་ངེས་གནང་དགོས། གསུམ། རྩིས་སྙན་ཨང་3-2། ལས་བྱེད་རྩ་སྐོང་གནང་ཕྱོགས་དང་འབྲེལ་བའི་སྐྱོན་ཐད་རྩིས་སྙན་ལན་འདེབས་ལྟར་ལན་གསལ་ལྟར་སྒྲིག་གཞི་ལན་འདེབས་གནང་རྒྱུར་དངོས་འབྲེལ་དཀའ་ངལ་ཡོད་ཚེ་འགན་ལྷན་ལ་སྙན་སེང་གིས་སྒྲིག་གཞི་བསྐྱར་བཅོས་གནང་ཐབས་ཞུ་དགོས་པས་སླད་ཀྱི་ལས་དོན་གང་ཅིར་སྒྲིག་འགལ་མ་ཆགས་པ་ངེས་པར་གནང་དགོས། བཞི། རྩིས་སྙན་ཨང་3-3། ཡང་སྟེང་རྙིང་པ་ཁག་ཅིག་གཙང་བཟོ་དགོས་པའི་ཐད་སྒོར་4034654་ནས་སྒོར་352,875་རྩིས་གཙང་ཟིན་པའི་འཕྲོ་སྒོར་81779་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། ལྔ། རྩིས་སྙན་ཨང་ གསུམ་ཚེག་བཞི། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་དང་བཀའ་འཁྲོལ་མེད་པའི་ཐད། སྔོན་རྩིས་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་འགན་ཚབས་ཆེ་ཤོས་ཡིན་པས་འགན་ལྷན་ནས་སྒྲིག་འགལ་ལ་གཞིགས་པའི་གནང་ཕྱོགས་ངེས་པར་དགོས། དྲུག། རྩིས་གཉེར་ཨང་4.1་ཡོང་དེབ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། བདུན། རྩིས་གཉེར་ཨང་4.2་སྤྲོད་དེབ་ཐད་མུ་མཐུད་མཇུག་སྐྱོང་གིས་རྩིས་གཙང་བཟོ་དགོས། 62། ཞུ་རོགས་གནང་། སྤྱི་འཐུས་མཆོག། ཕྱག་ཚོད་11་དང་སྐར་མ་15འི་བར་གསོལ་ཇའི་བར་གསེང་ཡིན།